དོན་ཉམས་སུ་བླང་བར་བྱ་བ་སྙམ་དུ་བསམ་པ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ་ལ་འཇུག་པའི་སྒོ་ནས་ཆོས་ཉན་པའི་ཀུན་ཏུ་སྤྱོད་པ་རྣམས་ལ་མང་དུ་མང་དུ་གསན་འཚལ་ཏེ། ལམ་འདིར་གང་གསན་པར་བྱ་བའི་གཞུང་ནི་དམ་པའི་ཆོས་རིན་པོ་ཆེ་འཕགས་པའི་ཡུལ་དུ་ཇི་ལྟར་ལྟ་བའི་ཚུལ་གསལ་བར་སྟོན་པ་དགོས་འདོད་ཀུན་འབྱུང་ཞེས་བྱ་བའི་བསྟན་བཅོས་འདི་ཉིད་འཆད་པ་ལ། ཐོག་མར་དགེ་བ་ཀླད་དོན། བར་དུ་དགེ་བ་གཞུང་དོན། ཐ་མར་དགེ་བ་མཇུག་གི་དོན་དང་ས་བཅད་རྣམ་པ་གསུམ་ཡོད་པ་ལས། དང་པོ་སོང་ནས་གཉིས་པ་གཞུང་གི་དོན་བཤད་པའི་སྐབས་རེད། དེའི་ནང་གི་ཆོས་རྒྱལ་མྱ་ངན་མེད་ཀྱི། དེ་ནས་དེ་གི་སངས་རྒྱས་ཀྱིས་དེ་གི་ད་ལུང་བསྟན་བཞིན་དུ་ནི། མཆོད་རྟེན་དེ་གི་ད་བྱེ་བ་ལ་སོགས་པ་བཞེངས་ནས་དེ་གི་དེ་ནས་དེ་གི་དེ་ལ་མཆོད་པ་ཕུལ་ཚུལ་བཤད་པ་ད་དེའི་སྐབས་དེར། དེ་ནས་ཡུལ་ཐམས་ཅད་དུ་བཀའ་བསྒོས་ཏེ་མཆོད་རྟེན་ཐམས་ཅད་ལ་མར་མེ་དང་བདུག་སྤོས་དང་མེ་ཏོག་གི་ཕྲེང་བ་སྟོང་སྟོང་གིས་ཉིན་རེ་བཞིན་མཆོད་པ་བྱེད་ཅིང་། བྱང་ཆུབ་ཀྱི་ཤིང་ལ་ཟེར། སངས་རྒྱས་བཅོམ་ལྡན་འདས་སངས་རྒྱས་སའི་དེ་གི་བྱང་ཆུབ་ཀྱི་ཤིང་དེ་རེད་དེ། འདི་ཆོས་རྒྱལ་མྱ་ངན་མེད་ཀྱི་རིང་ང་འདི་བྱང་ཆུབ་ཀྱི་ཤིང་གི་དེ་གི་ཡལ་ག་ཟེར་གོ་ན་དེ་གི་འདི་ཤྲི་ལང་ཀའི་དེ་གི་གླིང་ལ་ཡང་དེ་གི་རྨོས་ནས་ནི་དེ་ནས་དེ་གི་བྱང་ཆུབ་ཀྱི་ཤིང་གི་དབུ་དེ་ཡང་ནི་དེ་གི་ད་འདི་སིང་ག་ལའི་ཡུལ་དུ་དེ་གི་སྐྱེས་ནི་རེད། ད་དེའི་སྐབས་ན་དེ་གི་བྱང་ཆུབ་ཀྱི་ཤིང་དེ་ལ་དེ་གི་སྐྱོན་མ་སོང་བའི་སྐབས་རེད། བྱང་ཆུབ་ཀྱི་ཤིང་ལ་གསེར་དང་དངུལ་དང་བཻ་ཌཱུརྱའི་བུམ་པ་སྟོང་ཕྲག་ཇི་སྙེད་དུ་དྲི་བཟང་པོའི་ཆུ་དང་བདུད་རྩི་ལྔས་ཡོངས་སུ་བཀང་སྟེ་མཆོད་པར་བྱེད་ཅིང་། རྒྱང་རིང་པོ་ནས་སྤོས་དང་མར་མེ་སྟོང་ཕྲག་ཇི་སྙེད་ཀྱིས་མཆོད་པར་བྱས་སོ་ཟེར། དེར་ཟླ་བ་གསུམ་དུ་དགྲ་བཅོམ་པ་སྟོང་ཕྲག་60་སྤྱན་དྲངས་ནས། ཉིན་རེ་བཞིན་པ་ཏ་ལི་པུ་ཏྲའི་སྟེང་གི་ནམ་མཁའ་ལ་བཞུགས་སུ་གསོལ་ཏེ་ཟེར། ད་དགྲ་བཅོམ་པ་ཐམས་ཅད་དེ་གི་རྫུ་འཕྲུལ་ལ་དེ་གི་མངའ་དབང་བ་ཡིན་དུས་དེ། པ་ཏ་ལའམ་གྱ་ནུར་བའི་དེ་གི་སྟེང་གི་ནམ་མཁའ་ནས་དེ་གི་བཞུགས་ནི་རེད་ཟེར། བཞུགས་སུ་གསོལ་ཏེ་ཡོ་བྱད་ཐམས་ཅད་ཀྱིས་མཆོད། འཕགས་པ་སློབ་པ་རྣམས་དང་ད་དེ་མ་ཡིན་པའི་རྒྱུན་ཞུགས་དང་ཕྱིར་འོང་ཕྱིར་མི་འོང་དང་དེ་གི་སོ་སོའི་སྐྱེ་བོའི་དགེ་འདུན་ཟེར་གྱི། སོ་སོའི་སྐྱེ་བོའི་དགེ་འདུན་རྣམས་ནི་ས་སྟེང་དུ་མཆོད་པར་བྱེད་ཅིང་། དེའི་མཐར་དགེ་སློང་རེ་རེ་ལ་གོས་འབུམ་རི་བ་རེ། ད་གོས་གི་རིན་ཐང་ཡིན་ན་དེ་གི་དེ་རིན་ཐང་དེ་གི་ཀར་ཤ་པར་ནི་དེ་འབུམ་རི་བ་རེ་དེ་མི་རེ་དེ་གི་བཀོད་ནི་རེད་གསུངས། ད་དེ་གི་འདི་འདུལ་བ་དེ་གི་ལུང་ཞུ་བའི་སྐབས་ན་ཡང་དེ་གི་མ་ཆག་མ་བཞིན་ན་དེ་ལྟ་བུར་དེ་གི་བཤད་རུང་བར་དེ་གི་ཡང་གསུངས་པ་འདྲ། དེ་གི་ཨུ་པ་ལི་ཞུས་ཁྱེར་འོང་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་དེ་དེ་གི་དགེ་སློང་རྣམས་རང་ཉིད་དེ་གི་དེ་ཆགས་ཤིང་ཞེན་པ་དེ་ཉིད་མ་ཡོད་ན་དེ་གི་ལྷའི་ཁང་བཟང་ལྟ་བུ་དང་ནི་གོས་དེ་གི་ཀར་ཤ་པར་ནི་འབུམ་རི་བ་ལ་སོགས་པ་འདི་ཚོ་བཀོད་ན་ཡང་ཉེས་པར་མི་འགྱུར་ཅེས་གསུངས་པ་དྲན། ད་རྒྱུ་མཚན་དེ་མི་དགེ་ཚ་བའི་དགེ་སློང་རེ་རེ་ལ་གོས་འབུམ་རི་བ་རེ་རེ་དེ་གི་བཀོད་ནི་རེད་གསུངས་ཏེ་བཀོད་ནོ་ཟེར། དེའི་ནུབ་མོ་མཆོད་རྟེན་རྣམས་ལྟ་བའི་ཕྱིར་དུ་རྒྱལ་པོ་འཁོར་བཅས་ཟེར། ད་འཛམ་བུའི་གླིང་ང་དེ་གི་མཆོད་རྟེན་བྱེ་བ་ཟིག་བཞེངས་པ་དྲན་ནི་དེ་ལ་ལྟ་བའི་ཆེད་དུ་རྒྱལ་པོ་མྱ་ངན་མེད་འཁོར་དང་བཅས་པ་དག་གནོད་སྦྱིན་མཐུ་བོ་ཆེ་རྣམས་ཀྱིས་འཕྲོག་པ་ལ་ཁྱེར་ཏེ་ཟེར། ད་ཕྱོགས་སྐྱོང་བའི་དེ་གི་རྒྱལ་པོ་ཆེན་པོ་ན་ར་གནོད་སྦྱིན་མཐུ་བོ་ཆེ་ཟེར། དེ་གི་ནོར་ལྷ་གི་རིགས་ན་ར་ད་འདི་གནོད་སྦྱིན་ཟེར་རྒྱུ་དེ་དེ་གི་ནོར་ལྷའི་རིགས་ན་ར་དེ་མོ་དེ་གི་ཐང་ཀ་ཆེ་ངོ་དེ་མོ་བྲིས་ཡོད་ལ་ཐང་ཉང་ཆེ་ངོ་ད་དེ་མོ་ཟིག་ཡིན་ནི་ཡིན། དེ་འདིའི་གནོད་སྦྱིན་མཐུ་བོ་ཆེ་རྣམས་ཀྱིས་འཕྲོག་པ་ལ་ཁྱེར་ཏེ་ཞག་བདུན་གྱི་ནང་དུ་འཛམ་བུའི་གླིང་གི་ས་ཐམས་ཅད་ཀྱི་དཀོན་མཆོག་གི་མཆོད་རྟེན་ཐམས་ཅད་ལ་བསྐོར་ཞིང་ཟེར། ད་དེ་གི་ཕྱིར་གི་དེ་གི་འདིའི་ཞུ་ན་མ་ར་དེ་འོང་ན་དེ་མོ་ཟིག་རེད། ཕྱིར་ན་དེ་གི་རྒྱ་གར་གི་ཟེར་ལུགས་དེ་འཛམ་བུ་གླིང་ཟེར་དུས་རྒྱ་གར་རྐྱང་བ་ལ་དེ་གི་ཟེར་བོ་ནི་དེ་མོ་ཟིག་དེ་གི་ཡིན་ནི་ཡིན། ཡིན་ནའང་དེ་གི་ཞིག་དེའི་ཕྱིས་སུ་དེ་གི་འཛམ་བུ་གླིང་མཆོད་རྟེན་བྱེ་བ་ཟིག་བཞེངས་བཞག་རེད་ཟེར་དུས་ད་རྒྱ་ནག་དང་ནི་དེ་ནི་བོད་ལི་ཡུལ་ལ་སོགས་པ་འདི་ཚོ་ཐམས་ཅད་ན་ཆོས་རྒྱལ་མྱ་ངན་མེད་གི་དེ་མཆོད་རྟེན་ཡོད་པར་དེར་གི་ཡང་དེ་གི་བཤད་བྱ་གོ་བ་བྲིས། ཡིན་ནའང་རྒྱ་གར་ཁིར་སང་གི་རིག་གནས་གི་ངོས་ནས་ལྟ་གྲུབ་ཆགས་ཚུལ་གི་དབང་དུ་བྱས་བཞག་ན་འཛམ་གླིང་ཟེར་བཞག་དུས་རྒྱ་གར་གི་ཡུལ་ཁམས་རྐྱང་བ་ལ་དེ་གི་གོ་རྒྱུ་དེ་མོ་ཟིག་རེད། ད་དེ་མངོན་པ་མཛོད་ལ་སོགས་པའི་ནང་ན་ལྷོ་འཛམ་བུའི་གླིང་ཟེར་བཞག་དུས་དེ་གི་དེ་མོ་ཟིག་གི་བཙུགས་ས་འདྲ་བོ་དེ་དེ་གི་སོག་ཁ། དེ་མོ་ཟིག་དེ་གི་ཡིན་ཟེར་དྲིས་ན་དེ་གི་བྲག་གསུམ་གི་རྣམ་པ་ཟེར་ན་ད་བྲག་གསུམ་ངོ་མ་ཡིན་མ་རེད། སོག་ཁ་གི་དེ་གི་དབྱིབས་ལྟ་བུ་དེ་མོ་ཟིག་ཡིན་ཟེར། དེ་ཡིན་ནའང་དེ་གི་ཡང་ཅུང་ཟད་ཙིག་ག་མ་འགྲིག་པ་ཟིག་ག་དེའི་ཆུང་ས་ཆ་ག་དེ་ཡར་རི་རབ་བ་དེ་གི་བསྐོར་ཡོད་ནི་རེད། དེ་ཁྱོད་མངོན་པ་གི་དེ་གི་འགྲེལ་བ་ཆེ་གི་ནང་ན་དེ་ཕྲ་ས་དེ་དེ་ཡར་རི་རབ་བྱང་ས་ཡར་བསྟན་ཡོད་ཟེར་དེ་གི་གསུངས་རེད། སྡེ་ཁྲི་སངས་རྒྱས་རྒྱ་མཚོ་འདྲ་ཟེར་ན་དེ་གི་དེ་ཉི་ལྡོག་དང་བསྟུན་ན་དེ་གི་ཕྲ་མོ་བོ་དེ་མར་ལྷོ་ཕྱོགས་བ་བསྐོར་ཞིང་ཆེ་ས་དེ་ཡར་རི་རབ་བ་སྟོན་དགོས་ཟེར། དེ་ཡིན་ན་དེང་སང་གི་རྒྱ་གར་གི་ས་བཀྲ་དང་ཧ་ཅང་འགྲིག་ནི་རེད། དེ་སྡེ་ཁྲི་སངས་རྒྱས་རྒྱ་མཚོའི་ཉི་ལྡོག་དང་བསྟུན་ནས་དེར་གི་དེ་གི་ཚུར་དགོས་གསུངས། ཁོང་གི་དེ་གི་གསུངས་རེད། ད་དེའི་སྐབས་ནའང་དེ་གི་འཛམ་བུ་གླིང་ཟེར་བཞག་དུས་དེ་རྒྱ་གར་སོག་ཁ་ཟེར་བཞག་དུས་དབྱིབས་འདྲ་བོ་དེ་དེ་འདྲ་བོ་ནི་དེ་འདི་འཛམ་བུ་གླིང་ཟེར་བཞག་དུས་དེ་གི་གཙོ་བོ་རྒྱ་གར་གོ་གོ་ནི་རེད། ད་འདི་ནའང་དེ་གི་ཕལ་ཆེར་དེ་མོ་ཟིག་ཞུས་ན་མ་ར་བཤད་དང་ན་ཅིག་འཛམ་བུ་གླིང་ཟེར་དུས་སིང་ག་ལ་ལ་སོགས་པ་འཛམ་གླིང་གི་ནང་མི་ཐེ་གི་དེར་གི་དེ་གི་བཤད་གོ་ནི་དེ་མོ་ཟིག་རེད། དེ་གི་དཔལ་ལྡན་དུས་ཀྱི་འཁོར་ལོ་འདྲ་ཡིན་ན་དེ་གི་འཛམ་བུ་གླིང་ཟེར་བཞག་དུས་དེ་གི་གླིང་ཐམས་ཅད་པོ་དེ་གི་གླིང་བཞི་གླིང་ཕྲན་དེ་གི་12་པོ་དེ་ལ་དེ་གི་འཛམ་བུ་གླིང་ཟེར་ཀྱང་དེར་གི་ཟེར་ཏེ་དེ་གི་འཛམ་གླིང་ལུས་ཀྱིས་བསལ་བ་ཟེར་ཀྱང་འཛམ་བུ་གླིང་དེ་ལ་གཉིས་ཕྱེ་ཡིན་ནི། དེ་གི་འདི་ལོངས་སྤྱོད་ཀྱི་དེ་གི་ས་ ས་ཟིག་དང་ནི་དེ་ནས་ལུས་གི་ས་པ་ལ་ལོངས་སྤྱོད་ནི་གཉིས་ཡོད་ནི་རེད་ཟེར། དེ་འཛམ་གླིང་ལོངས་སྤྱོད་གི་དེ་གི་ས་ཟེར་རྒྱུ་དེ་འདི་གསེར་གི་རི་བདུན་ཆ་གི་ཆ་མངོན་པ་གི་བཤད་སྟངས་ད་ཅུང་འདྲ་ནི་མ་རེད། དེ་འདི་འདི་ཟིག་རེད། དེ་གི་དཔེར་ན་གླིང་རེད་ད་མཚོ་རེད་ད་རི་རེད། དེ་ག་ར་སྤེལ་སྤེལ་སྤེལ་དྲུག་སོང་བ་ནི། གླིང་དྲུག་ཟེར་ཀྱང་དེའི་དེ་གི་གླིང་ཆ་ག་དེ་དེ་གི་རི་རབ་དེ་དེ་གི་རྭ་ལྔ་བ་ཟེར་རེད། ད་དེ་རྭ་ལྔ་བ་ཆ་ག་ཡང་རྭ་སྐྱེ་ཚུལ་ཆ་ག་དེ་གི་བོད་གི་དེ་གི་དུས་འཁོར་བ་ཆ་ག་འདོད་ཚུལ་མི་འདྲ་མང་ཡོད་གི། ད་ནི་ད་ཕུག་པ་བ་ཆ་གི་དེ་གི་ཅུང་ཟད་གྲུབ་རྒྱུ་དེ་གང་ཁས་ལེན་དགོས་རེད། དེ་རི་རབ་དེ་དེ་གི་མོའི་གཞུ་ཁ་ཕྲ་ཕྲ་མོའི་རྩ་བ་ཕྲ་ལི་ཅན་གི་དེ་ནི་ཡ་ར་ཅན་ཡ་ར་ཞང་ཅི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 ་ཡིན་ནི་དོང་མར་ཡ་ར་ཁ་སྐྱེ་ན་བསྟན་ད་ནི་འདྲ་འདྲ་ཟེར་དགོས་ནི་རེད། དེ་མི་འདྲ་འདྲ་ཡིན་ཟེར་རེད། དེའི་མཚམས་མཚམས་ཀྱི་དཔེར་ན་དོང་མར་དེ་གི་ཡ་ར་སྦྲེལ་མཚམས་འདྲ་འདྲ་ཡོད། དེ་མི་ཞིག་གི་དེ་གི་ས་ར་ཡང་གཤོག་པ་འདྲ་འདྲ་ལེབ་ལེབ་ས་ར་སྐྱེ་ཡིན་ནི་ཁ་ལེབ་འདྲ་འདྲ་མ་ར་གདུགས་བཀབ་ནི་འདྲ་འདྲ་ཡིས་བཏང་ང་། དེ་མི་རྭ་ལྔ་ཟེར་རྒྱུ་དེ་གདུགས་ཀྱི་སྟེང་གདུགས་དེ་གི་གདུགས་ཆུང་ཆུང་ཟིག་གི་སྟེང་གདུགས་ཆུ་ཟིག་ཕུབ། ཡང་དེའི་སྟེང་གདུགས་དུ་མའི་ཆེ་ཟིག་ཕུབ་བཞག་ན་ཧ་ར་ཧ་ར་དེ་གི་ཞང་ཅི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 ་མགྱོགས་པ་དེ་མི་འདྲ་འདྲ་ཡིན་ཟེར་གྱི་རུང་དེ་གི་བཤད་དེ། ད་དེ་རྭ་སྐྱེ་ཚུལ་ར་འདོད་པ་མི་འདྲ་མང་ཡོད་གི། ད་ནི་དེའི་རྭ་ལྔ་བ་གི་མྱིང་ང་ཐུར་འཕྱང་ཟེར་ཏེ། དེ་ད་ནི་དེ་ནི་དེ་གི་མངོན་པ་དང་མི་འདྲ་གི། དུས་འཁོར་གི་རི་བདུན་པོ་དེ་ཚོ་རི་ནང་མ་དེ་གི་ནང་དེའི་རི་རབ་གི་ཐག་ཉེ་ས་ན་ཡོད་ནི་དེ་དེ་གི་ཧ་ཅང་དམའ་ནི་རེད། དེ་ནི་ཕྱི་ལོགས་ཆ་ག་ཡ་ར་ཇེ་མཐོ་ཇེ་མཐོ་ཇེ་མཐོ་ཡི་དེ་གི་སོང་ནི་ནི། རི་ཕྱི་མ་ངོ་མ་ཅན་པོ་དེ་མྱིང་ང་བསིལ་རི་ཟེར་ནི། བསིལ་རི་དེ་གི་དེ་བསིལ་རི་དང་ནི་དེ་གི་རི་རབ་གི་རྭ་ལྔ་བ་གཉིས་ཀ་འཕྲད་དུ་དོ་ནི་རེད་ཟེར། འཕྲད་དུ་དོ་དེ་དེ་གཉིས་ཀ་བར་མཚམས་དེ་གི་དཔེར་ན་རླུང་ཙམ་ཟིག་ག་དེ་གི་འགྱོ་ནི་མ་རེད། དེ་མི་དེ་གི་ཧ་ར་ཕྱི་སུ་ཧ་ར་དེ་ན་གླིང་དྲུག་མཚོ་དྲུག་ཆ་ག་མི་རིག་རྒྱུ་ཟིག་འདྲ། རི་རབ་འདི་དུས་འཁོར་གི་ལུགས་གི་དེ་མ་རིག་དེ་དེའི་གླིང་དྲུག་གི་ནང་ན་མི་ཡོད་ནི་རེད། ད་ནི་དེའི་མི་དེ་ཚོ་བསྐལ་པ་དང་པོའི་མི་བཞིན་དུ་ནི་རང་ལུས་འོད་ཀྱིས་ཁྱབ་པ། ནམ་མཁའ་ལ་འགྲོ་བ། བདུད་རྩིའི་ཟས་ཟ་བ། ཚེ་དཔག་མེད་དུ་བསྐལ་བར་ཐུབ་པ་ལ་སོགས་པ་དེ་མི་ཡིན་ནི་རེད། ནི་དེའི་རྒྱུ་མཚན་གི་དེ་གི་ད་འདི་ལོངས་སྤྱོད་ཀྱི་ས་ཟེར་ཀྱང་གླིང་དྲུག་ལོངས་སྤྱོད་ཀྱི་ས་དེ་ཟེར། དེའི་ཕྱི་ལོགས་གི་དེ་གི་ད་འདི་བསིལ་རི་གི་དེ་གི་ཕྱི་ལོགས་གི་ནི་དེ་གི་རྒྱ་མཚོ་མ་ཐུག་གི་བར་དེ་ལ་ལུས་ས་ཟེར་ཀྱང་འཛམ་གླིང་ལུས་ཀྱི་ས་པ་ཟེར། དེ་དུ་རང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 ་གི་དེ་གི་སྔོན་གི་སྒོ་སྐར་བསོད་ནམས་ལུས་ཆེ་ཆུང་ཆི་ཟིག་བསགས་ཡོད་ན་དེའི་འབྲས་བུ་མྱོང་རྒྱུ་མ་གཏོགས་ནི་མིན། མཐའ་གཅིག་ཏུ་འོད་ཀྱིས་ཁྱབ་པ་དང་ཚེ་ལ་ཡང་ངེས་པ་མེད་ད། ཚེ་ལ་ངེས་པ་མེད་ད། ངོ་མ་མཛོད་ཀྱི་འཛམ་བུ་གླིང་གི་ཚེ་ངེས་པ་མེད་ད་ཟེར་དེ་ན་འདི་ན་མ་ངེས་ཐ་མར་ནུབ་ཟེར། དེ་གི་ཚེ་ལོ་10་བ་དང་ནི་དེ་ནས་ཡང་ཡར་འཕེལ་ནས་ནི་དེ་གི་དཔག་མེད་བརྒྱ་ཕྲག་བར་འཕེལ་འགྱོ་རྒྱུ། དེ་མིན་འཕེལ་འགྲིབ་མང་བཤད་ཀྱི་དེ་མིན་ཡང་དེ་གི་གསུངས་རེད། ཡིན་ནའང་ཡང་མངོན་པ་གི་ནང་ན་གླིང་དཔེར་ན་དེ་གི་བྱང་སྒྲ་མི་སྙན་འདྲ་ཟེར་ན་ལོ་སྟོང་ཕྲག་རེ་ཐུབ་བ་ཟེར་ཀྱང་དེ་གི་བཤད་རེད། ཡང་དེ་ལྟ་ནི་དེ་གི་དུས་འཁོར་གི་དེ་མི་ཟིག་མ་རེད། ད་དེ་འཛམ་གླིང་ལུས་ས་ཟེར་དེ་དེའི་ཕྱི་ལོགས་གི་དེ་གི་གླིང་12་ཡོད་དེ་དེ་གི་འཛམ་བུ་གླིང་ཟེར་རྒྱུ་མ་གཏོགས་ནི་མ་ཅང་མེད། ད་དེ་འཛམ་གླིང་ཟེར་རྒྱུ་དེ་དེར་གི་གོ་དགོས་རེད་ཟེར་གོ་བ་གི་ཅིག་ནང་བསྟན་གི་ཟེར་གོ་ན་རྒྱ་གར་གི་དེ་གི་འདོད་པ་འདྲ་བོ་དེ་མི་ཟིག་རེད། དེ་གི་དུས་འཁོར་གི་ནང་གི་འཛམ་གླིང་ཟེར་ན་འཛམ་གླིང་ཆེན་པོ་ལུས་ཀྱི་ས་པ་ཟེར་དེ་ཟེར། དེ་ན་རྒྱ་གར་ཡོད་ཚད་དེ་གི་འཛམ་གླིང་དེ་མིང་ང་དུས་འཁོར་གི་ཅིག་ཟེར་གི་ཟེར་ན་འཛམ་གླིང་ཆུང་ངུ་ཟེར་དེར་གི་ཟེར་གི། དེ་ན་དེ་ལྷོ་འཛམ་བུ་གླིང་ནུབ་བ་ལང་སྤྱོད་ཟེར་རྒྱུ་ནི་རེད། དེ་ན་དུས་འཁོར་གི་ནང་ན་དེའི་ཐ་སྙད་ཙམ་ཟིག་ཡོད་ནི་མ་རེད། དེ་མིན་བོད་གི་འགྲེལ་བ་ཆ་གིས་དེ་གི་དེ་གཞུང་གཞན་གི་ས་ར་ཁ་འཕང་འདྲ་བོ་ཡིས་དེ་གི་དེར་གི་མྱིང་བཏགས་ཡོད་ཡོད་ནི་རེད། ཡིན་ནའང་མྱིང་དེར་གི་བཏགས་ནའང་དོན་གི་མེད་ཟེར་གོ་རེད་རེད། དེ་མི་དེ་རེད། དེ་འདི་འདི་འཛམ་བུ་གླིང་གི་ས་མཆོད་རྟེན་བྱེ་བ་བཞེངས་ཏེ་ཟེར་རྒྱུ་དེ་བསམ་བློ་ཟིག་བཏང་དགོས་གི། ཁྱེད་རང་མ་བརྟག་མ་ཞིབ་དྲིས་དུས་ད་བོད་ཡུལ་ལ་སོགས་པ་འཛམ་བུ་གླིང་དུ་དེ་ཞིག་རྒྱ་ནག་གི་ས་ཆ་ན་མང་ཡོད་གོ་རེད། བོད་སྐད་དེ་གི་ས་འོག་ཆ་ན་མང་ཡོད་རེད། ད་དེ་ཚོ་ཡིན་ན། དེ་གི་དེ་མི་ཟིག་རེད། ཡང་མིན་ན་དེ་གི་ཡང་བླ་མ་མི་ཕམ་ཚང་སོགས་འདི་མི་འདྲ་འདྲ་ཟིག་གསུང་གོ་གི། ངོ་འདི་དུས་འཁོར་གི་འགྲེལ་ཆེན་གི་ནང་ན་གསུང་འདི་དེ་དེ་གི་འཛམ་གླིང་འདི་ད་གླིང་འཛམ་གླིང་ལུས་ཀྱི་ས་པ་ཆེན་པོ་དེ་ལ་12་བྱས་ཡོད་རེད། སྤྱིར་གི་དུས་འཁོར་ཁུར་གི་བྱ་ལུགས་ཡིན་ན་ཆེ་ཆུང་མེད་ནི་ཏག་ཏག་རེད། ཐམས་ཅད་པོ་དེ་གི་དེ་ཟླུམ་པོ་དེ་གི་ཆེ་ཆུང་འདྲ་མཉམ་ཏག་ཏག་ཡིན་རེད། ད་བླ་མ་མི་ཕམ་གི་དེ་གི་མངོན་པ་གི་དེ་གི་འབྲས་འདྲ་བོ་བཞག་རེ་ནི། གླིང་གཙོ་བོ་དེ་ཆེར་གོ། གླིང་གཡོག་གཉིས་ཀ་གླིང་གཙོ་བོ་རེ་གི་ཕྱེད་བྲིས་ཡོད་གོ་ཟེར། དེར་གི་བཤད་ད་འདི་དེ་བོད་དུ་དེ་གི་དེ་ལྷོ་གླིང་ཤར་མའི་ནུབ་ནས་ཧ་ར་ཤར་ར་བརྩིས་པའི་དེ་གི་ཚངས་ཐིག་དེ་གི་དེ་བདུན་པའི་སྟེང་དུ་ན་ཡོད། དེ་འདི་དེ་གི་བདུན་དང་ཕྱེད་དེ་གི་སོང་སའི་སྟེང་དུ་ན་ཡོད། དེ་སུ་ཆུ་ས་ར་འཛམ་གླིང་ཆེན་པོའི་ནང་བརྩི་གཏོང་གོ་རེད། དེ་དེར་གི་བརྩི་འཇོག་གོ་རེད། མི་མ་ཡིན་ན་བླ་མ་མི་ཕམ་གི་སྐྱོན་འཛུགས་རྒྱུ་དོ་རེད། བོད་དུ་དེ་གི་འཛམ་བུ་གླིང་མ་ཡིན་པར་གླིང་གཡོག་ཅིག་ཡིན་པར་ཐལ་འགྱོ་ནི་རེད། དེ་ཡིན་ན་མི་ཉན་ག་ཟེར་ན་ཉན་ནི་མ་རེད། དུས་འཁོར་གི་ནང་ན་འཕགས་པ་བོད་ལ་སོགས་ལྷོ་གླིང་དབུས་མ་ཞེས་བྱ་བའི་བྱང་མ་དྲུག་གི་ཡུལ་དྲུག་བཞིན་འཕགས་པ་བོད་ལ་སོགས་པ་དང་ཟེར་དེ་གི་བོད་དེ་གི་ལྷོ་གླིང་དབུས་མའི་ཁོངས་སུ་བཅད་དེ་དེ་གི་བཤད་ཡོད་གི་ཟེར། དེ་གི་ལུང་ལ་བརྟེན་པའི་རིགས་པའི་གནོད་བྱེད་ཟེར་དེ་གི་བརྗོད་ཡོད་རེད། དུས་འཁོར་འགྲེལ་ཆེན་གི་ནང་བླ་མ་མི་ཕམ་འདྲ་ཡིན་ན་རེད། འོ་ད་དེ་མི་ཟིག་རེད། ད་དེ་འདི་དེ་དེ་གི་དེ་དེ་མིན་འདི་བོད་ཕན་ཆོད་དུ་དེ་གི་འཛམ་གླིང་ཆེན་པོའི་ནང་འཛམ་གླིང་དེ་གི་དེ་འཛམ་བུ་གླིང་གི་ནང་བརྩིས་ཡིན་ནི། དེ་ཕན་ཆོད་དུ་སོ་དེ་གི་འཛམ་གླིང་གི་ནང་མི་བརྩི། དེ་མི་ཟེར་ལུགས་ཟིག་ཡོད་རེད། ཡང་མིན་ན་རྒྱ་ཆེ་ཆེ་ཡི་འཛམ་གླིང་ལུས་ཀྱི་ས་པ་དེ་དེ་གླིང་དུམ་བུ་12་པོ་དེ་དེ་གི་འཛམ་བུ་གླིང་ཟེར་ཀྱང་དུས་འཁོར་གི་དེར་གི་ཟེར་རེད། དེ་མངོན་པ་འདྲ་ཟེར་ན་འཛམ་བུ་གླིང་ཟེར་རྒྱུ་དེ་ལྷོ་ཕྱོགས་གི་གླིང་དེ་གི་དེ་དུམ་བུ་གཅིག་རྐྱང་རྐྱང་ལ་ ལྷོ་འཛམ་བུའི་གླིང་ཟེར་ཀྱང་དེ་ལྟར་གི་ཟེར་ཏེ། ད་འདི་དག་རེད། ད་ནི་དེའི་འཛམ་བུ་གླིང་ཟེར་ངོས་འཛིན་ས་དེ་རྒྱ་གར་གི་ཡུལ་རྐྱང་བ་དེ་དག་མངོན་པ་ལ་སོགས་པའི་ནང་ན་བཤད་གོ་རྒྱུ་དེ་རྒྱ་གར་གི་ཡུལ་རྐྱང་བ་དེ་ཡིན་གི་ཡོད་ནི་རེད། དེ་མ་ཡིན་པའི་དག་དེའི་བོད་འདྲ་ར་ཟིན་འདྲ་དེ་ཚོ་གཞན་པ་དེ་ཚོ་ཅང་རྩི་བའི་དག་ཡོད་མེད་དག་ཧ་ཅང་ཁག་པོ་རེད། རེད་ཡ། དེ་རེད། དེ་འདི་དག་གི་ཆོས་རྒྱལ་མྱ་ངན་མེད་ཀྱི་འཛམ་བུ་གླིང་ལ་མཆོད་རྟེན་བྱེ་བ་ཟིག་བཞེངས་ཏེ་ཟེར་གྱི་དེ་ཉན་ཐོས་ཀྱི་ཐེག་པ་འདྲ་འདྲ་ཐེག་པ་ཕྱིའི་དབང་དུ་བྱས་བཤད་གོ་དེ་ནི་དེ་འདི་ཕལ་ཆེར་དག་གི་རྒྱ་གར་གྱི་ཡུལ་ལུང་དེ་དེ་ཙམ་ཟིག་ཟེར་གི་ཡོད་ན་དག་ཐང་ཐང་རེད། འོ་དེ་རེད། ད་དག་གི་ཞག་བདུན་གྱི་ནང་དག་འདི་མཆོད་རྟེན་དེ་ཚོ་དག་ལྟ་ན་ད་འདི་གནོད་སྦྱིན་ཅིག་ཁྱེར་དག་སོང་ནི་རེད་ཟེར་ཏེ། དག་ཞག་བདུན་གྱི་ནང་དུ་འཛམ་བུའི་གླིང་གི་ས་ཐམས་ཅད་ཀྱི་དཀོན་མཆོག་གི་མཆོད་རྟེན་ཐམས་ཅད་ལ་བསྐོར་ཞིང་། མཆོད་པ་སྐྱེས་ལས། མཆོད་པ་ཐམས་ཡོང་གི་གོང་ན་དག་མཆོད་པའི་རྣམ་གྲངས་དག་བཤད་ཐ་དེ་ཚོ་ལས་ཡར་ལྡབ་ཅི་འགྱུར་བྲལ་གི་ལྷག་ནས་དེ་མོ་འཛམ་བུ་གླིང་གི་མཆོད་རྟེན་དེ་ཚོ་མཆོད་པ་ཡིན་ནི་རེད་གསུངས་རེད། ཅི་འགྱུར་གྱིས་ལྷག་པ་དང་། སངས་རྒྱས་དང་ཉན་ཐོས་ཀྱི་མཆོད་རྟེན་ཐམས་ཅད་ལ་གསེར་གྱི་རྒྱན་རེ་རེ་ཕུལ། བྱང་ཆུབ་ཀྱི་ཤིང་ལ་ནི་རིན་པོ་ཆེ་ཐམས་ཅད་ཀྱིས་ལྷག་པར་བརྒྱན་པར་བྱས་སོ་གསུངས། དེ་གི་ཞག་བརྒྱད་པའི་ཉིན་པར་ཟེར་དུ་ནི་ད་ཆོས་རྒྱལ་མྱ་ངན་མེད་ཀྱི་ཁོང་གི་སེམས་འདྲ་ར་སྐྱེས་ཏེ། དགེ་བའི་རྩ་བ་འདིས་མིའི་མཆོག་ཟེར། ད་རྐང་གཉིས་རྣམས་ཀྱི་མཆོག་ཏུ་སངས་རྒྱས་བཅོམ་ལྡན་འདས་འདི་ནི་འགྲོ་བ་མིའི་དུ་མཆོག་ཏུ་གྱུར་པ་ཡིན་ནི། མིའི་མཆོག་སངས་རྒྱས་སུ་གྱུར་ཅིག། ད་མ་འོངས་པ་ན་ཁོ་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་ཅིག་ཟེར་ཏེ་དགེ་བ་དག་སྨོན་ལམ་འདྲ་བོ་བཏབ་ཟེར་ཏེ། སྨོན་ལམ་ཡང་ནས་ཡང་དུ་བཏབ་སྟེ། སྐྱེ་བོའི་ཚོགས་རྣམས་ལ་རབ་ཏུ་དགའ་བའི་རྗེས་སུ་ཡི་རང་བར་གྱིས་ཤིག་གསུངས། ད་ཁྱེད་རྣམ་པས་རྗེས་སུ་ཡི་རང་གྱིས་གསུངས། ཁོའི་དགེ་བ་དེ་ལ། ཞེས་སྨྲས་པའི་སྐྱེ་བོ་མང་པོ་ཞིག་རྒྱལ་པོའི་བཙོན་པ། སྐྱེ་བོ་མང་པོ་མར་ཀ་ཟེར་ཏེ། རྒྱལ་པོའི་བཙོན་པ་དེ་ད་མཆོད་རྟེན་དེ་ཐམས་ཅད་པོ་ས་རྡོ་གི་ལས་ནི་རེད་ན། འདི་མི་མང་མང་ལས་འདི་ཅང་དག་རྒྱལ་སྲིད་ད་ཅང་ཕན་པ་མེད་གི་ཅིག་དེ་མོ་བསམ་ནི་རེད་ཟེར་ཏེ། སྐྱེ་བོ་མང་པོ་ཞིག་རྒྱལ་པོའི་བཙོན་པ་འདི་ནི་བྱ་བ་མང་ཡང་། ད་རྡོ་ད་དེ་མི་མང་གི་ལས་དགོས་དུས་བྱ་བ་མང་། འབྲས་བུ་ཆུང་བ་སྟེ། རེ་ཞིག་བླ་ན་མེད་པའི་བྱང་ཆུབ་ཅེས་བྱ་བ་ཡང་མེད་ན། སངས་རྒྱས་ཟེར་གྱི་སོ་ཅང་ཐོབ་རྒྱུ་མེད་ཨ་བསམ་པས། ད་དེ་མོ་དག་ད་རུང་ནང་བསྟན་དག་དར་མེད་ཚ་ཅིག་དེ་མོ་བསམ་སྲིད་ནི་རེད་ན། ཡང་མེད་ན། རྒྱལ་པོའི་སྨོན་ལམ་འདི་འགྲུབ་པར་འགྱུར་རེ་སྐན་ཞེས་ཟེར་བ་ལ། ད་འདི་ད་རྒྱལ་པོ་རང་གི་ཡང་དག་དེ་སྨོན་ལམ་དག་འགྲུབ་མི་འགྲུབ་དག་ད་ཅིག་བརྟག་ནི་བརྟག་དཔྱད་འདྲ་བོ་ཡིན་ནི་རེད། གལ་ཏེ་བདག་གི་སྨོན་ལམ་འདི་འགྲུབ་ནས་འགྲུབ་ན་ཟེར་ཚ་བོ། འགྲུབ་ན་ཟེར་གོ་དེ་དེ་ཡར་ཚེག་ཟིག་བརྒྱབ། ས་ཆེན་པོ་འདི་ཡང་གཡོ་བར་གྱུར་ཅིག་ཟེར་ཏེ། ད་ནི་ནམ་མཁའ་ལས་ཀྱང་མེ་ཏོག་གི་ཆར་འབབ་པར་གྱུར་ཅིག་ཅེས་བརྗོད་མ་ཐག་ཏུ་ས་ཡང་གཡོས་ཤིང་མེ་ཏོག་གི་ཆར་འབབ་ལ། སྐྱེ་བོ་དེ་རྣམས་ཀྱང་ཟེར། ད་ལྟ་གོང་ན་ལོག་ལྟ་བྱས་ནས་སྐྱེ་བོ་དེ་རྣམས་ཀྱང་དད་པས་སྨོན་ལམ་འདེབས་པར་བྱེད་དོ་གསུངས་ཀྱང་། ལོག་ལྟ་ཅན་མང་ཟིག་དེ་གི་དད་པ་ལ་བཀོད་ཀྱང་ནི། གང་གི་ཚེ་མཆོད་རྟེན་ཞལ་སྤྲོའི་དོན་དུ་ཟེར། ད་མཆོད་རྟེན་ལ་ཞལ་སྤྲོ་བ་ཟེར་བཞག་ན། ད་གཙོ་བོ་དེ་གི་རབ་གནས་གི་ཅིག་རབ་གནས་དེ་ཚོ་དེ་གི་ཙ་རུ་ཟ་བ་ཟེར་གྱི་ཟིག་དེ་གི་ཡོད་ག། དེ་ཡིན་རྒྱུ་མཆོད་རྟེན་གི་ཞལ་སྤྲོ་རེད། དེ་གི་ཙ་རུ་ཟ་བ་ཟེར་གྱི་དེ་ཅི་ཟེར་རིགས་ཟེར་ན། ཟས་དཀར་གསུམ་ལ་སོགས་པ་དེ་མོ་མང་དེ་གི་འོ་ཐུག་དང་མཉམ་དུ་དེ་གི་བྲིས་ཁྱེར་འོང་ནི་དེ། དེ་གི་དེའི་རབ་གནས་གྲུབ་ནས་དགའ་སྟོན་ལ་ཐམས་ཅད་ད་བཀྲ་ཤིས་པའི་རྫས་དེ་ཙ་རུ་ཤིང་ཏོག་དང་འདི་ནི་ད་ཞོ་འོ་མ་ལ་སོགས། ད་འོ་མ་གི་དེ་གི་ནང་འབྲས་ཐུག་ལ་སོགས་པ་ལྷད་ད་དེ་ཙ་རུ་ཟ་ཟེར་གི་ཅིག་རབ་གནས་གི་ཆོ་ག་གི་ནང་ན་རྒྱུད་སྡེ་ཐམས་ཅད་གི་ནང་ན་ཡོད་དེ། ཙ་རུ་ཟ་བ་ཟེར་གི། དེ་གཏོར་མ་ཟིག་ག་དེ་གི་བྱ་རྒྱུ་དེ་དེ་གི་འོ་ད་ཙ་རུ་དེ་གི་དེ་ཟ་རྒྱུ་ད་ཞལ་སྤྲོ་ཟེར། དགེ་འདུན་པ་རྣམས་མ་དེ་གི་ད་རབ་གནས་བྱས་རྟེན་འདི་ལེགས་པར་གྲུབ་སོང་དུས་དེ་མོའི་དགའ་སྟོན་བྱེད་རྒྱུ་དེ། ད་དེའི་ཚབ་འདྲ་བོ་ཡིན་རྒྱུ་རེད། དེ་གི་གང་གི་ཚེ་མཆོད་རྟེན་ཞལ་སྤྲོའི་དོན་དུ་དགེ་སློང་རྣམས་ཟླ་བ་གསུམ་དུ་མཆོད་པ་བྱས་ལ་ཟེར། ཟླ་བ་གསུམ་དུ་མཆོད་པ་བྱས་ལ་ཟེར། སྤྱིར་གི་འདི་རྒྱ་གི་ཅི་འདུལ་བ་ལུང་གི་གླེང་གཞི་ན་དེ་མོ་མང་ཟིག་གི་ནང་དེ་མོ་ཟིག་རེད། སྔོན་གི་རྒྱལ་པོ་རྣམས་ཀྱི་དགེ་སློང་འཁོར་དང་བཅས་པ་སྤྱན་དྲངས་འོང་དུས་དེ་ཐམས་ཅད་པོ་དེ་གི་ཟླ་བ་གསུམ་ཟླ་བ་གསུམ་དེ་མོ་ཟེར་གི་འདུག་གི། ཅིག་ཟླ་བ་གསུམ་དུ་རྒྱ་གར་གི་བཀྲ་ཤིས་པ་ཟིག་ག་དེ་གི་འཇོག་གི་ཡོད་ནི་ན་ཐང་། ཅིག་བྱས་ན་འདི་ཟླ་བ་གསུམ་ཟེར་གྱི་དེ་གི་དབྱར་གནས་པའི་ཚེ་ལ་དེ་གི་དེ་དབྱར་རྙེད་པ་འདྲ་བོ་ཕུལ་ནི་མཆོད་པ་ཕུལ་ནི་ཡིན་ན་ཐང་། ད་གང་ལྟར་དེ་གི་ཟླ་བ་གསུམ་ཟེར་ས་ད་ཧ་ལས་པ་དེ་གི་མང་གི། ལུང་འདུལ་བ་ལུང་གི་ནང་ན་མང་ནི་རེད། ཁྱེད་རྣམས་ཀྱིས་གཟིགས་ད་དེ་གི་ཟླ་བ་གསུམ་དུ་མཆོད་པ་བྱས་ལ་གྲོལ་བའི་ཉིན་པར། སོ་སོའི་སྐྱེ་བོའི་དགེ་སློང་མང་པོ་གློ་བུར་དུ་ལྷགས་པ། ད་གློ་བུར་དུ་དགེ་སློང་མང་པོ་ཟིག་དེ་གི་ཐོན་ཆགས་ཟིག་དེའི་དེ་གི་མཆོད་རྟེན་ཞལ་སྤྲོའི་དེ་གི་མཛད་སྒོ་འདྲ་བོ་གྲོལ་ཉིན་དེ་གློ་བུར་དུ་ལྷགས་པ་ལ་རྒྱལ་པོའི་སྐྱིད་མོས་ཚལ་དུ་མཆོད་པ་ཆེན་པོ། ད་དེ་དག་རྒྱལ་པོའི་སྐྱེད་ཚལ་ར་གདན་དྲངས་ཡིན་ནམ་མཆོད་པ་བྱས་ཟིག་དེ་གསར་གི་ཐོན་ནི་དེ་ཚོ། མཆོད་པ་ཆེན་པོ་བྱས་ཤིང་དེ་རྣམས་ཀྱི་གྲལ་གྱི་ཐོག་མར་འདུག་པའི་དགེ་སློང་རྒན་པོ་ཚོ་ཟིག་ད་ལྟ་གྲལ་གྱི་ཐོག་མར་འདུག་དགོས་ཀྱི་འདི་ཅང་ཐོས་པ་མང་བ་ཡོན་ཏན་ཆེན་པོ་ཅང་མཛད་ཅང་ལྷག་པར་མ་ཡིན་ཟིག་ད་ནི་དེ་གི་འདུལ་བ་ཁུར་གི་ལུགས་དེ་དེ་རེད་མོ། དེ་གི་ད་སུ་དེ་གི་བསླབ་པ་རྒན་ན་བསླབ་པ་དེ་གི་སོར་ཚིགས་ཀུན་གྱིས་མཐོ་དམན་ཟེར་ཀྱང་དེ་དེ་ཟེར་དེ་ནི་དེ་འདི་ཅིག་གྲུབ་ཚུལ་དེ་གི་དེ་སྐྱེས་བུ་གཅིག་དང་རྐང་པ་གཅིག་ཟེར་ཀྱང་དེ་གི་སྐྱེས་བུ་བཞི་ཟེར་ཉིན་མཚན་ཐུན་བཞི་བྱས་ནི་འདུལ་བའི་ལུགས་དེ་མོ་རེད། དེ་འཁོར་གི་ལུགས་དེ་གི་ཐུན་ བརྩིས་གོ་ན་ཆོག་གི། གྲུབ་ཚོད་བདུན་ན་བཞག་རེ་ཀྱང་དེའི་ཕྱིར་ན་ཉིན་དྲུག་མཚན་དྲུག་གི་ཐུབ་མི་རིང་ཐུང་ཟླ་བ་ཁྱིམ་ཟླ་རེ་རེ་ལ་འགྱོ་ནི་རེད། དེ་ཡར་ལྷག་མོ་བདུན་དེ་གི་སྣོན་དགོས་རྒྱུ་དེ་བོད་དེ་གི་བྱང་ཕྱོགས་ན་ཡོད་པའི་རྒྱུ་མཚན་གི་ཕྱིའི་ཉི་མ་རིང་བའི་སྐབས་ནང་བོད་དེ་བྱང་ན་གྲིབ་མ་ཅུང་ཟད་ལུས་བསྡད་དོ། དེ་གཞིར་བཞག་གི་སྟེང་དེ་ནས་ཟླ་བ་དྲུག་གི་དེ་གི་གྲུབ་ཚུལ་ལྟར་ན་འཇག་དུས་ཐུར་མ་དྲུག་ཡོད་དགོས་རེད། དེ་ཧ་ཅང་དེ་གི་ཆུ་ཚོད་དེ་གི་ད་ལྟ་མངོན་སུམ་དུ་ཆུ་ཚོད་གཏན་ན་འབེབས་ཐུབ་ཀྱི་གི་དེ་མོ་གི་གནའ་བོའི་དེ་གི་ད་དུས་ཚོད་བརྟག་ཀྱི་གི་ཐབས་ཁྱད་པར་ཅན་ཟིག་དེ་གི་ཡིན་ནི་རེད། དཔལ་ལྡན་དུས་འཁོར་གི་དེ་གི་འདི་ཐུར་གྲུབ་དེ་གི་འདི་སོར་འདི་གྲུབ་བདུན་གི་དེ་གི་ད་ལྟ་འདི་ཐུར་ཤིང་དེ་ད་ལྟ་ལས་ལུགས་ཆེ་ག་སློབ་དཔོན་ཨ་བྷ་ཡ་ཀ་རིའི་དུས་འཁོར་དེ་གི་འདི་དུས་འཁོར་ལ་འཇུག་པའི་ནང་ན་དེ་གི་ཞིབ་མོ་བཤད་དོ་ག། དེ་གི་མཐོ་གང་ཅན་དེ་ནས་སྟེང་གི་ཞེང་ཆེ་ག་ན་དེ་གི་ཚོན་གང་ཡོད་དགོས་ནི་དེ་མོ་གི་དེ་གི་ཡར་ཐུར་གྲུབ་བརྩེགས་མ་བདུན་ཡོད་ནི་དེ་མོ་ཟིག་དེ་གི་ཡིན་དགོས་ཟེར་བཤད་དོ། ཀྱི་ཅན་པོ་དེ་མོ་གི་ཐུར་གྲུབ་འཇོག་དེ་འདིར་བའི་ལུགས་ག་དེ་མོ་ཟིག་ཡིན་ནི་མ་རེད། རེད། དེ་གི་རྐང་པ་བཞི་ཟེར་ཀྱང་ཉིན་མོ་དེ་གི་ད་ཡིན་ཉིན་མོ་མཚན་གང་ཡིན་ན་ཉིན་ཐུན་བཞི་མཚན་ཐུན་བཞི་ཡི་ཐུན་བརྒྱད་ཟེར་དེ་ཡོངས་གྲགས་སྤྱིར་བཏང་གི་དེ་གི་གནའ་བོའི་སྔོན་གི་དེ་གི་བཤད་ལུགས་ཟིག་རེད། དེ་གི་ཐུན་བཞི་རེ་བཞི་རེ་དེ་གི་བཤད་ལུགས་དེ་དེའི་རྒྱུ་མཚན་གི་ཅིག་སྒྲུབ་ཆེན་འདྲ་ན་འདི་མོ་ཅིག་གི་ནང་ན་མང་ཆེ་བ་ཟིག་ཐུན་བཞི་དེ་གི་བཞི་བཤད་གི་འདུག་ག། དེ་སོ་རྒྱ་གར་གི་དེ་གི་སྲོལ་རྒྱུན་ན་དེ་གི་ཡིན་ཡིན་ནི་རེད། ཨོ་ད་དེ་རེད། དེ་ཡིན་དུས་དེ་གི་འདི་རེད། དེ་སོ་ལ་དེ་གི་མཆོད་པ་ཞུ། ད་ལྟ་དེ་ཟེར་རེད། དགེ་སློང་སྒམ་པོ་བཟོ་འདྲ་ད་ལྟ་རང་ཨ་ཁུ་ཀ་བསླབ་པ་ཅུང་ཟད་ཙམ་མཐོ་སོང་ནི་མ་གཏོགས་མི་ཅང་ཡོན་ཏན་ཅན་ཟིག་མིན་ཟེར་རེད། འདི་རེད། འདི་ན་ལྷག་པར་མཆོད་པ་དེ་ལྷག་པར་དུ་དེ་གི་ད་འདི་མཆོད་པ་ཞུས་ཟིག་ཆོས་རྒྱལ་མྱ་ངན་མེད་གི་ད་ཅིག་ཡོན་ཏན་ཅན་ཟིག་ཡིན་ཙང་བསམ་ཟིག་དྲན་དགོས་ན་ད་དོ་མཆོད་པ་ཆེན་པོ་ཞུས་སོ། དགེ་སློང་སྒམ་པོ་དེ་ནི་ཐོས་པ་ཉུང་བ་ཤིན་ཏུ་བླུན་པ། ཚིགས་བཅད་གཅིག་ཀྱང་འདོན་པར་མི་ནུས། ཕྱིར་ན་དེ་གི་སྦྱིན་པ་བྱིན་ནི་ཡར་གོང་ཚིག་འདྲ་དྲངས་དུས་དུས་སྔ་མ་ན་སངས་རྒྱས་ཀྱི་མདོ་གི་ནང་གི་ཚིགས་སུ་བཅད་པ་ཆ་ག་བཀླགས་ནི་སྦྱིན་པའི་ཕན་ཡོན་འདྲ་བརྗོད། དེ་ནས་དེ་གི་གཉུག་མར་གནས་པའི་དེ་གི་དེ་གཞི་བདག་རྣམས་ལ་ཡང་གཏོར་མ་རེ་བཏང་ཡིན་ནི་དེ་མོ་དེ་གི་སྒོ་ནི་མིན། དེ་གི་ཡོན་བསྔོ་ཟེར་རྒྱུ་མཛད་དགོས་རེད། ཆོས་བཤད་དེ་དགོས་རེད། ད་དེ་ཤེས་ནི་ཟིན་མ་རེད། དེ་དེ་ཚིགས་བཅད་གཅིག་ཀྱང་འདོན་པར་མི་ནུས་པ་ཡིན་ལ། དགེ་སློང་གཞོན་ནུ་དེ་རྣམས་ཀྱི་ནང་ན་སྡེ་སྣོད་འཛིན་པའང་མང་པོ་ཡོད་དོ། ཅི་ཟེར་དེ་ལས་ཀྱང་མཁས་པ་མང་ཡོད་གོ། ཁ་ཟས་ཀྱི་བྱ་བ་ཟིན་པ་ན་གྲལ་འོག་ན་གནས་པ་རྣམས་ཀྱིས་སྒམ་པོ་ལ་ཟེར། ད་ལྟ་བསླབ་པ་སྒམ་པོ་ཅན་པོ་དེ་རྒྱལ་པོས་ཁྱོད་ལ་ལྷག་པར་བཀུར་སྟི་བྱེད་པའི་རྒྱུ་ཤེས་སམ་དྲིས་པ་ན་སྒམ་པོས་མི་ཤེས་སོ་ཞུས་སོ། དེ་རྣམས་ཀྱིས་འདི་ནི་ཁོང་ཅག་གིས་ཤེས་ཟེར། ཁྱོད་མ་ཤེས་ན་ཁྱོད་དེ་གི་མཆོད་པ་ལྷག་མོ་འབུལ་གྱི། ཁོ་བོ་ཅག་གིས་ཤེས་ཏེ་ད་ལྟ་ཉིད་དུ་ད་མགྱོགས་རྒྱལ་པོ་ཡོང་ར་འདྲེ་ཟེར། ཁྱོད་གྲོང་བ་དེ་གི་ཆོས་ཞུ་ན། ཆོས་རྒྱལ་མྱ་ངན་མེད་དེ་དུས་ད་འཛམ་བུ་གླིང་གི་རྒྱལ་པོ་རེད། དེ་ཁྱོད་སྔོན་ན་དེ་ཆོས་ཞུ་ན་ཡོང་རྒྱུ་རེད་ཟེར། ད་ལྟ་ཉིད་དུ་རྒྱལ་པོ་ཆོས་ཉན་པར་འདོད་ནས་འོངས་ཏེ་ཁྱོད་ཀྱིས་ཆོས་སྟོན་དགོས་སོ་ཟེར། དེར་དགེ་སློང་སྒམ་པོ་དེ་གནད་དུ་ཕོག་པ། དཔེར་ན་གནད་དུ་དེ་མདའ་ཕོག་སོང་འདྲ་དེ་མོ་ཟེར་ན། དེ་གི་ཁ་ངོ་བཞིན་དེ་གི་དེ་མདོག་ཤོར་བ་ལ་སོགས་པ་དེ་མོ་ཡོང་རྒྱུ་ར། དེ་དགེ་སློང་སྒམ་པོ་དེ་ཡོང་བཞག་འདྲ་དེ་གནད་དུ་ཕོག་པ་བཞིན་དུ་གྱུར། བདག་གིས་ནི་བསྙེན་པར་རྫོགས་ནས་ལོ་60་ལོན་ཀྱང་། ཚིགས་སུ་བཅད་པ་གཅིག་ཀྱང་མི་ཤེས་པས། གལ་ཏེ་ཁོས་སྔར་ཟིག་གི་དེའི་དོན་དུ་གོ་བཞག་ན་ཟེར་གྱི་འདྲ། སྔར་དོན་དེ་གོ་ན་ཁ་ཟས་བཟང་པོ་དེ་རྣམས་དགེ་སློང་གཞན་ལ་བྱིན་ཏེ་ཆོས་རྣ་བ་ཚོར་བ་ཞིག་ན། ད་ནི་ཟོས་ཟིན་པས་ཅི་ཞིག་བྱས་ན་ལེགས་སྙམ་ནས་ཤིན་ཏུ་སྡུག་བསྔལ་བར་གྱུར་པ་ལ། ཚལ་དེ་ལ་གནས་པའི་ལྷ་ཟིག་འོ་ཚོ་ད་དཀར་ཕྱོགས་ལ་དགའ་བའི་ལྷ་ཟིག་འོ་ནི་ཚ་དེས། ལྷས་གལ་ཏེ་རྒྱལ་པོ་དགེ་སློང་འདི་ལ་མ་དད་པར་གྱུར་ན་མི་རུང་ངོ་། འདི་ལྟ་བུའི་ཆོས་ཀྱི་རྒྱལ་པོ་ཆེན་པོ་ཟིག་དེ་གི་འདི་གི་རྐྱེན་བྱས་དགེ་སློང་རྣམས་མི་དད་གཉིས་ལོག་སོང་ན་མི་ཉན་གི་བསམ་ནས། མི་རུང་ངོ་སྙམ་ནས་སྤྲུལ་པའི་གཟུགས་ཀྱིས་དགེ་སློང་དེའི་མདུན་དུ་འོངས་ནས། རྒྱལ་པོ་ཆོས་ཉན་དུ་བྱུང་ན་ཁྱོད་ཆོས་བཤད་ཀྱང་མང་བས་མི་དགོས། ཁྱེད་ཀྱི་འདི་མི་ཉུང་ཉུང་ཟིག་ཤོད་ཆོག་ཟེར་ཟིག་དེ་རྒྱལ་པོ་ཆེན་པོ། ས་གཞི་རི་རབ་དང་བཅས་པ་ཡང་འཇིག་པར་འགྱུར་ན། རྒྱལ་པོའི་རྒྱལ་སྲིད་ནི་ལྟ་ཅི་སྨོས་ཏེ། རྒྱལ་པོ་ཆེན་པོ་འདི་ཉིད་བསམ་པར་རིགས་སོ་ཟེར། དེ་ཟིག་ཞིག་གི་རེད། དེ་གི་ད་རྒྱལ་ས་གཞི་དང་རི་རབ་ཆ་སོགས་རྟག་ནི་མ་རེད། རྒྱལ་སྲིད་དང་རྟག་རྒྱུ་མ་རེད། ཁྱེད་ཀྱི་བསམ་བློ་ཡག་ག་ཐོངས་ཟེར། ད་དེ་ཚོ་ཞོག་ཟེར་གི་རེད། བསམ་པར་རིགས་སོ་ཞེས་མོ་ཞིག་ཟེར་ཅི་ཟེར་ཟེར། དེ་ནས་རྒྱལ་པོ་འོངས་ཏེ་གོས་གསེར་གྱི་མདོག་ཅན་ཕྲུག་གཅིག་བཀོན་ནས། ཕྲུག་ཟེར་ན་གི་ཅིག་གི་ཕྲུག་ལ་དེ་མི་ཟེར་ག་དེ་གི་ཕྲུག་ཟེར་རྒྱུ་དེ་ཉིན་ཞག་ཕྲུག་གཅིག་ཟེར། ཕྲུག་ཟེར་རྒྱུ་དེ་སྟོད་གཡོགས་སྨད་གཡོགས་གཉིས་ཀ་ཡོད་ནི་ཆ་ཚང་བ་ཟིག་ག་ཕྲུག་ཟེར་ནི། ཉིན་ཞག་ཕྲུག་གཅིག་ཟེར་རྒྱུ་དེ་ཉིན་མཚན་གཉིས་ཀ་ལ་དེ་གི་དེ་ཕྲུག་ཟེར། ཉིན་ཞག་རྐྱང་བ་ཡིན་ན་ཕྲུག་གཅིག་ཟེར་ནི་མ། ཉིན་ཞག་ཕྲུག་གཅིག་ཟེར་ནི་མ། དེ་ཉིན་མོ་ལ་དེའི་ཉིན་པར་ཟེར་རྒྱུ་མ་གཏོགས་ཕྲུག་གཅིག་ཟེར་ཉན་མ། འོ་དེ་རེད། ད་གོས་དེ་གི་དེ་སྟོད་གཡོགས་སྨད་གཡོགས་ཆ་ཚང་ཟིག་བྱིན་བཞག་ཟེར། དེ་གསེར་གི་དེ་གི་གྲུབ་ནི་གསེར་གྱི་མདོག་ཅན་གི་དེ་མོ་གོས་བཟང་ང་ཟིག་མདོག་ཅན་ཕྲུག་གཅིག་བཀོན་ནས་ཆོས་ཉན་པའི་ཕྱིར་འདུག་པ་ལ། གོང་བཞིན་སྨྲས་པས་རྒྱལ་པོ་དད་པ་ཅན་ཡིན་པའི་ཕྱིར་ཤིན་ཏུ། རྒྱལ་པོ་དད་པ་ཅན་ནི་འདྲ་ལྷ་ལུས་འདི་ངོ་མའི་རྒྱལ་སྲིད་ད་ཅང་རྟག་པ་ཡོད་རྒྱུ་མ་རེད་བསམ་ཚུལ་ཁུར་གི་ཤིན་ཏུ་བདེན་པར་བསམ་སྟེ། སྤུ་ཟིང་བྱེད་ཅིང་དོན་དེ་ཉིད་སེམས་པར་བྱེད་དོ། དེ་ནས་ཡང་ཚལ་གྱི་ལྷ་དེས་ཟེར། ཡང་དགེ་སློང་ཁུར་ག་དེ་ཁ་ད་ཟེར། ལྷ་དེས་དགེ་སློང་སྒམ་པོ་ཁྱེད་དད་པ་ཅན་གྱིས་བྱིན་པའི་རྫས་ཆུད་མ་ཟོས་པར་གྱིས་ཤིག་ཟེར། ད་ལྟ་གོས་དེ་སོགས་རིན་ཐང་བླ་ན་མེད་པ་ཡིན་ཙང་། དེ་ནས་ཐམ་གོང་ཚིག་དྲངས་ཏེ་རྒྱལ་པོ་དེ་མཆོད་པ་བླ་ན་མེད་པ་ཡོད་དྲ། ད་དེ་ཁྱོད་རང་རང་ང་དེ་ཆུད་ཟོས་ཡིན་ཉན་རྒྱུ་མ་རེད་ཟེར། མ་བཟོད་པར་གྱིས་ཤིག་ཟེར། དེས་ཀྱང་སློབ་དཔོན་ལ་གདམས་ངག་ཞུས་ཏེ། ད་སྔན་ཆད་ཅང་སྒོམ་འདྲ་རྒྱབ་བོ་ཙམ་མ་དགེ་སློང་སྒམ་པོ་དེས་ད་ནི་ངོ་མི་ཉན་གི་བསམ་འདྲ་ཁུར་གི། སློབ་དཔོན་ལ་གདམས་ངག་ཞུས་ཏེ་རྩེ་གཅིག་ཏུ་བསྒོམས་པས་ཟླ་བ་གསུམ་ནས་དགྲ་བཅོམ་ཐོབ་པ་དེ། ད་དེ་མི་དེ་གི་གྲུབ་པ་ཐ་མལ་པའི་གང་ཟག་ཟིག་ག་དེ་གི་ཡིན་ཡིན་ཟིག་ག་དེ་གི་དགྲ་བཅོམ་པ་ཐོབ་སྟེ། 33གྱི་གནས་ཡོངས་འདུ་ཟབ་རྡོར་བྲིས་དུས་ད་དེ་དཔག་བསམ་ཤིང་རེད། ཟབ་རྡོར་གྱི་ཡོངས་འདུ་ཟབ་རྡོར་གྱི་ཚལ་དུ་དབྱར་གནས་པར་བྱས་ཏེ། 33དབྱར་གནས་སོང་ཚོགས་ནི། ད་དེ་མི་ཤེས་ཚོ། 33ན་དགེ་སློང་ཡོད་ནི་རེད་བསམ་ནས་ན་ད་ཡོད་ཡོད་ཡོད་ནི་རེད་རེད། དེ་ཅག་གནས་བརྟན་16གི་ནང་གི་མང་དུ་གི་ལྷ་ཡུལ་ན་འདི་33ན་གནས་བརྟན་16གི་ནང་གི་གཅིག་ག་དུ་ཡོད་རེད། དེ་ན་དགྲ་བཅོམ་པ་མང་བོ་ཡོད་པར་བཤད་དོ། གནས་པར་བྱས་ཏེ་སླར་པ་ཏ་ལི་པུ་ཏྲར་དགེ་འདུན་དང་སྐྱེ་བོའི་ཚོགས་མང་པོའི་དབུས་སུ་འོངས་པའི་རྒྱལ་པོས་བྱིན་པའི་གོས་ལ་ཤིང་ཡོངས་འདུའི་གྲིབ་བཟང་པོ་ཆགས་པའི་ས་ཕྱོགས་དེ་ཐམས་ཅད་དྲི་བསུང་གིས་ཁྱབ་བོ། དེར་དགེ་སློང་གཞན་རྣམས་ཀྱིས་རྒྱུ་དྲིས་སུ་ཆི་བ་རེད་ཟེར། ཁྱོད་འདི་དེ་མི་ཟེར་གྱི་དྲིས་པས་དེས་ཀྱང་སྔར་གྱི་ལོ་རྒྱུས་བཤད་པས། ད་ཁིར་གི་སྔར་གྱི་ལོ་རྒྱུས་ངོ་མ་བ་ར་དྲང་མོ་བཤད་ཆགས་ཟེར། ད་བཤད་པས་ཐམས་ཅད་ངོ་མཚར་དུ་གྱུར་ཅིང་རིམ་གྱིས་གཏམ་དེ་རྒྱལ་པོས་ཀྱང་ཐོས་པ་ན་དགེ་སློང་ད་རྒྱལ་པོའང་དེའི་སྐད་ཆ་དེ་གོ་སོང་དུས་དེར་དགེ་སློང་བློ་ཤིན་ཏུ་རྟུལ་བ་ཡང་དགྲ་བཅོམ་པ་ཐོབ་པའི་ཆོས་ཀྱི་ཡོན་ཏན་དང་། ད་ཆོས་ཟེར་རྒྱུ་དེ་དེ་མི་གི་རྒན་ཁོག་དེ་མི་གི་དགོས་པ་ཟིག་རེད། ད་ནི་དེ་སུ་དེ་གི་ཡུན་ཐུང་ཐུང་ཟིག་གི་རིང་དགྲ་བཅོམ་ཐོབ་རྒྱུ་འདི་ཆོས་གི་ཕན་ཡོན་རེད་བསམ། རྒྱལ་པོ་ཡང་ཆོས་ལ་ལྷག་པར་དུ་དད་ཅག་ཟིག་དེ་གི་ཡོན་ཏན་དང་། དེ་ཡང་རང་གི་གོས་ཕུལ་བའི་རྐྱེན་ལས་བྱུང་བའི་ཕྱིར་ཟེར། དེ་གི་འདི་མི་ཚོགས་ད་ཆི་ཟེར་རྒྱུ་རོ། ཚོགས་བསགས་གི་ཞིང་ང་རྙེད་པ་ཁྱད་པར་ཅན་ཟེར་དེ་ཕུལ་བཞག་འདྲ། ད་དེའི་རྐྱེན་གི་ནི་དེའི་དེ་གི་དེ་ཆི་ཟིག་འདྲ་བོ་མ་བཏང་བ་སྒོམ་བཞག་རེད་སོང་། རྐྱེན་ལས་བྱུང་བའི་ཕྱིར། སྦྱིན་པ་གཞན་དོན་གྱི་ཕན་ཡོན་མཐོང་ནས་ཟེར་དུ་སྦྱིན་པ་བྱིན་ན་དེའི་ཕན་ཡོན་དུ་བསམ་གྱིས་མི་ཁྱབ་པ་ཡིན་ནོ་དུ་མཐོང་ནས། ད་དེ་གི་ཅིག་གི་གོང་ཚིག་ཆེ་ག་དེ་གི་ཤོད་འདི་དེ་ན་མེད་ན་སྦྱིན་པའི་དེ་གི་ཚིགས་སུ་བཅད་པ་ཟེར་གྱི་མདོ་གི་ནང་ན་དེ་གི་ལྷག་དགོས་ན། ད་དེ་གི་ཅི་ནམ་རྒྱུན་དེ་རྗེས་དྲན་གི་སྔ་མ་ནི་འདོན་དགོས་ན། སྦྱིན་པས་འབྱུང་པོ་དབང་དུ་འགྱུར། སྦྱིན་པས་དགྲ་རྣམས་མེད་པར་བྱེད། ཕ་རོལ་གཉེན་ཡང་སྦྱིན་པ་ཉིད་ཟེར་གྱི་དེ་ཡོད། ད་སྦྱིན་པ་འཇིག་རྟེན་རྒྱན་ཡིན་ཞིང་། སྦྱིན་པས་ངན་འགྲོ་ཟློག་པར་བྱེད་ཟེར་གྱི། སྦྱིན་པ་མཐོ་རིས་སྐྱེས་ཡིན་ཏེ་ཟེར། ད་སྦྱིན་པ་དེ་དུ་བསམ་གྱིས་མི་ཁྱབ་པ་ཞི་བར་བྱེད་པ། ཐར་པ་གི་དུ་གོ་འཕང་ཐོབ་བྱེད་ལ་སོགས་པ་དེ་མི་དུ་ཡིན་ཏེ། དེ་མིང་ང་སྦྱིན་པའི་ཚིགས་སུ་བཅད་པ་ཟེར་རྒྱུ་དུ་ལྟད་མོ་ཡི་བཤད་ན་ལྷག་དགོས་རེད། སྦྱིན་བདག་ཅིག་དུ་ཁྱི་མ་སོང་ཁྱོང་། དྲུག་སྡེ་ཆེ་ག་འདི་ལྷག་ནས་ཧ་ལས་པ་མཁས་ཟེར། ད་དུ་དྲུག་སྡེ་ཞིག་གིས་སྦྱིན་པའི་ཕན་ཡོན་འགྲེལ་བཤད་ཆགས་དུས་རང་གི་ཁྱིམ་བདག་ཆེ་གིས་རང་གི་ཤ་སོགས་ལང་མ་ཟིག་བཅད་དུ་སྦྱིན་པ་བྱིན་སྟོན་གོ་ཧ་བསམ་མོ་རེད་ཟེར་རེད། དུ་གི་ཞར་བསྡད་ནི་གོ། ད་དུ་རེད། དུ་གི་སྦྱིན་པའི་ཕན་ཡོན་ཟེར་རྒྱུ་དུ་བརྗོད་དུས་དེ་དུ་གི་སྦྱིན་བདག་རྣམས་ཀྱང་རང་གི་དུ་ཡར་ཅུང་ཟད་དུ་ཕུལ་བཞག་ནོ་དེ་སེར་སྣ་མི་སྐྱེ། དེ་ལ་དུ་དེ་ལས་ལྷག་པར་དུ་གི་དད་པ་དགེ་བ་དེ་མི་ཡར་སྤྲོ་བ་འདྲ་བོ་བསྟི་ཡོང་རེད། དུ་གི་ཡོང་དུས་དེ་དུ་གི་དེའི་སྦྱིན་པའི་ཕན་ཡོན་དུ་གོང་ནས་གོང་དུ་འཕེལ་བར་འགྱུར་རྒྱུ་དེ་མི་ཟིག་ཡིན་ག་གི། དུ་འདི་ན་འདི་རེད། དུ་གི་དེ་སྦྱིན་བདག་ཆོས་རྒྱལ་མྱ་ངན་མེད་ཚུལ་ཨའོ། ད་སྦྱིན་པ་དེ་བྱིན་ན་བཟང་ཟིག་བསམ་ནི་དེ་མི་དུ་གི་ཁིར་གི་སྦྱིན་པའི་དངོས་པོ་སྦྱིན་པ་བྱིན་རྒྱུ་དེ་སོགས་བཟང་གི་བསམ་རྒྱུ་དེ་དུ་གི་ད་སྤྲོ་བ་འདྲ་སྐྱེ་ནས་ཚ་གི། སྦྱིན་པས་གཞན་དོན་གྱི་ཕན་ཡོན་མཐོང་ནས་སླར་ཡང་དགེ་སློང་འབུམ་ཕྲག་གསུམ་ལ་ལོ་ལྔའི་དུས་སྟོན་ཆེན་པོ་བྱས་ཏེ། སྔ་དྲོའི་ཆ་དང་པོ་ལ་དགྲ་བཅོམ་པ་རྣམས་དང་། གཉིས་པ་ལ་འཕགས་པ་སློབ་པ་རྣམས་དང་། འཕགས་པ་སློབ་པ་ཟེར་དུས་རྒྱུན་ཞུགས་ཕྱིར་འོང་ཕྱིར་མི་འོང་གསུམ་པོ་རེད། དེ་གི་གསུམ་པ་ལ་སོ་སོའི་སྐྱེ་བོའི་དགེ་འདུན་ཟེར་དུས་དེ་ནི་དེ་གི་ཚོགས་སྦྱོར་མོས་སྤྱོད་ཀྱི་ས་ན་གནས་པའི་དེ་ན་ཆོག་གི། ཡང་མིན་ན་མོས་སྤྱོད་ཀྱི་ས་ཅང་མ་ཟིན་ན་ཕྱིར་དེ་གི་རབ་ཏུ་བྱུང་བ་དང་བསྙེན་པར་རྫོགས་པའི་དེ་གི་འདིའི་དགེ་སློང་ཆེ་ག་རེད། དེ་གི་སོ་སོའི་སྐྱེ་བོའི་དགེ་འདུན་རྣམས་ལ་ཁ་ཟས་དང་གོས་མཆོག་དག་གིས་མཆོད་པར་བྱས་སོ། དེ་སོང་། དེ་ནས་རྒྱལ་པོ་དེའི་ཚེ། རྒྱལ་པོ་དེའི་ཚེའི་མཐའི་དུས་ཤིག་ན་ཟེར། ད་ཁོང་གི་ཚེ་གི་དེ་གི་ཆེས་མཇུག་མཐའ་ཟིག་ག་ཟེར་གྱི་ད། ད་ཁོང་རིགས་འདིའི་རྒྱལ་པོ་དེ་ཕྱི་ལོ་སྔོན་གྱི་ལོ་232གི་ལོ་ཆོས་རྒྱལ་མྱ་ངན་མེད་འདས་ནི་ར། དེ་ཕལ་ཆེར་ཡ་ར་ཁི་ཡོང་གོ་དེ་དེ་མི་ཟིན་ཚ་ག་དེ་འདི་ཕྱི་ལོ་སྔོན་གྱི་ལོ་234 35། ཨོ་མར་མར་བརྩི་དགོས་ད། 35 34 33 32 ད་དེ་མི་གང་རུང་དུ་ཡིན་དགོས། དེ་མི་ཟིག་གི་སྐབས་དེ་དག་ད་འདི་འདི་དུ་ཟེར་ཏེ་དག་འདི་མྱ་ངན་མེད་ཀྱི་ཆོས་ཀྱི་ཕོ་ཉ་བཀྱེ་བ་ཟེར་ཏེ། འདི་ཐ་སྙད་དེ་མྱིང་ང་འཛམ་བུ་གླིང་ང་དག་ཆོས་ཀྱི་ཕོ་ཉ་ཆེན་པོ་བཀྱེ་ཡིན་ནི། ཕྱོགས་ཕྱོགས་ཀྱི་རྒྱལ་པོ་ཆེ་ག་ཡི་གེ་བསྐུར། ཆོས་ཀྱི་ལག་སྐྱེས་བསྐུར་ནི་ཆོས་སྤེལ་དགོས་ཟེར། ལ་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 དགྲ་བཅོམ་པ་དག་ད་ནི་དགེ་སློང་དེ་མི་ཆེ་ག་དག་དེ་མངགས་ནི། ནི་ན་དེ་དེ་ཞིག་ན་ཉི་འོག་གི་ཕྱོགས་དང་ཟེར། ད་ཉི་འོག་ཟེར་རྒྱུ་དེ་དག་གི་དེ་རྒྱ་གར་བྱང་ཕྱོགས་གི་དག་གི་རྒྱལ་ཁབ་གི་ཆེ་སྔོན་ཆད་ཟེར་ཉི་འོག་གི་ས་ཆ་ཟེར་དུས་འཕགས་པ་ཨིནྡྲ་ཡ་ན་ཟེར་རྒྱུ་དག་གི་ཕྱོགས་ནི་ནི་ཉི་འོག་གི་ས་ཆ་དག་ཆོས་སྟོན་གོ་དུས་དེ་དག་གི་ད་འཕགས་པ་དེ་ཨིནྡྲ་ཡ་ན་ལ་དག་གི་འདི་ས་གི་རྒྱབ་ཏུ་སུ་མ་ཐུབ་པ་བྱས། དེའི་སྟོབས་ཀྱིས་ཞག་བདུན་ན་གོས་གི་ཆར་པ། ཞག་བདུན་ན་དག་གི་དེ་འདི་རང་གཟི་ལ་སོགས་པ་ད་དེ་མི་གཅིག་དང་གྲོག་མོ་ཟིག་བ་ར་གཅིག་ཆར་པ་བ་ནི་ཕྱིས་སུ་དག་ས་གི་ཆར་པ་བ་ཐམས་ཅད་པོ་ས་འོག་བ་ཚོང་ནི་ལོ་རྒྱུས་ལ་ཉི་འོག་གི་རྒྱལ་ཁབ་ཟེར་ཅན་པོ་དེ་རེད་འདུག། ཉི་འོག་གི་ཕྱོགས་དང་ཟེར། དེ་གི་ཁ་ཆེ་དང་ཟེར་དུས་དེ་ཀ་ཤི་མིར་དང་ནི་དེ་གི་དྲི་ཟའི་ཕྱོགས་གཉིས་ཀ་རེད། དེའི་ཕྱོགས་དེ་དེ་གི་དེ་གནས་བརྟན་ཉི་མ་གུང་བ་ཟེར་རྒྱུ་དེ་བཟང་རེད། ཉི་མ་གུང་བ་དེ་སྔོན་གི་ཡུལ་གི་ཉི་མ་གུང་བ་དེ་མ་རེད། ཡུལ་ན་གི་ཅི་གི་དེ་གི་འདི་ཀུན་དགའ་བོ་དེ་གི་སློབ་མ་ཟིག་ག་དགྲ་བཅོམ་པ་ཉི་མ་གུང་བ་ཟེར་གྱི་ཟིག་ད་དེ་མ་རེད། དགྲ་བཅོམ་པ་ཉི་མ་གུང་བ་དང་ཤ་ནའི་གོས་ཅན་གཉིས་ཀ་དུས་མཉམ་རེད། དེ་གི་འདིའི་གཞུང་ལ་ལ་གི་ནང་ན་ཤ་ནའི་གོས་ཅན་དང་ནི་དགྲ་བཅོམ་པ་ཉི་མ་གུང་བ་གཉིས་གང་ཟག་གཅིག་གི་མིང་ཡིན་རེད། མིང་གི་རྣམ་གྲངས་ཡིན་རེད། དེ་གི་བཤད་དོ་ཐའོ། དེ་བཞག་ཟེར་གྱི་ལགས་སོང་ཟོ། དེ་འདི་དེ་གི་གནས་བརྟན་ཉི་མ་གུང་བ་ཟེར་རྒྱུ་ད་དེ་མི་དེ་མཚན་འདྲ་བ་ད་བཤད་ན་མང་ཡོད་གི་ན་དེ་རེད། དེ་འདི་དེ་གི་དེ་གི་འདི་ཁ་ཆེ་དང་དྲི་ཟ་ཟེར་གོ་ག་དེ་གི་དེ་འདི་གན་དྷ་ར་ཟེར་ཀྱང་དྲི་ཟའི་ཡུལ་ར་དེ་གི་དེ་གཙོ་བོ་སྟོན་གི་རྡོ་འཇོག་རོ། ད་དྲི་ཟ་ཟེར་ན་ཡུལ་རྡོ་འཇོག་ཟེར་གི་ཅི་འདུལ་བ་ལུང་གི་གླེང་གཞིའི་ནང་ན་རྡོ་འཇོག་གི་ཡུལ་ར་དེ་གི་དེ་དཔེར་ན་འདི་གོར་པག་དེ་གི་བསྟན་ཆོག་རྒྱུ་འདྲ་འདྲ། དེ་མི་ཆ་བཤད་དོ་ད། དེ་ཅན་པོ་དེ་དྲི་ཟའི་ཡུལ་བརྫིས་ན། རྡོ་འཇོག་གི་ཡུལ་བརྫིས་ན། དེ་ནི་དེ་གི་དེ་སྟག་སྐྱ་ལ་བརྫིས་ན་དེ་སོགས་གཅིག་རེད། དེ་གི་དེའི་ས་ཆ་དེ་ཉི་མ་གུང་བ་བཟང་ཡིན་ནོ། ད་འདི་ཆུ་གི་ཕོ་ཉ་འདྲ་བོ་དེ་གི་ནི་རེད། དེ་རེད། དེ་གི་ཐོད་གར་གི་ཡུལ། ད་ཐོད་གར་དེ་གི་ཆུ་རྒྱ་གི་དེ་གི་ཐུ་ཧྭ་ལོ་ཅན་པོ་སྔོན་ཆད་དེ་རྒྱ་གར་གི་གནའ་བོའི་དེ་གི་མི་རིགས་ཟིག་རྒྱལ་ཁབ་ཆུང་ཆུང་ཟིག་ཡུན་རིང་བོ་ཟིག་གི་བར་བྱུང་ནི་རེད། དེ་གི་ད་དེ་ཐོད་གར་ཟེར་ཁྱོང་འདི་དེ་གི་འདི་བོད་གི་ལ་དྭགས་དང་ནི་དེ་ནི་དེ་གི་བྱང་རྒྱུད་དུ་དེ་གི་བོད་གི་ལ་དྭགས་དང་འབྲེལ་དོ་རེད། ཤར་རྒྱུད་དུ་ཀ་ཤི་མིར་དང་དེ་གི་འབྲེལ་རོ་རེད། དེ་ནི་དེ་གི་འདི་ནུབ་རྒྱུད་དྲ་དེ་སོ་དེ་གི་ད་འདི་པ་ཅི་སི་ཐན་དང་དེ་སོ་འབྲེལ་དོ་ནི་ཡིན་རྒྱུ། དེང་སང་དེ་གི་ཨབ་གན་གི་དེ་གི་ས་ཁོངས་ན་ཡོད་ནི་དེ་མི་ཟེར་རེད། ཨབ་གྷ་ནི་སི་ཐན་གི་དེ་དེ་གི་དེ་ཐོད་གར་ཟེར་ནི་རེད། འོ་ད་དེ་དེ་ཟིག་ཐོད་གར་ཡུལ་གྱི་དེ་གི་དགེ་འདུན་རྣམས་ལ་ཟེར། ད་དེ་ཚང་མ་རྒྱ་གར་ལྷོ་ཕྱོགས་བ་དེ་གི་ཡང་མང་རབས་བཤད་དོ། དེ་རྒྱ་གར་ལྷོ་ཕྱོགས་དུ་དེ་གི་མེ་སོར་ཟེར། དེང་སང་དེ་གི་རྒྱ་གར་ལྷོ་ཕྱོགས་གི་དེ་གི་ཞིང་ཆེན་ཟིག་ཡ་ཁ་དེ་གི་འབྲས་སྤུངས་མཆོད་རྟེན་དང་ཧ་ཅང་ཐག་ཉེ་ས་དེ། དེ་ཅན་པོ་དེ་ཡང་དེ་གི་དེ་དགྲ་བཅོམ་པ་དེ་གི་མ་ཧཱ་དེ་བ་ཟེར་རྒྱུ་དེ་མངགས་ཁྱེར་འོང་ནི་དེ། དེ་སུ་ཡུལ་ར་དེ་གི་ད་འདི་ཆོས་སྤེལ་ནི་རེད་ཟེར་རེད། དེ་གི་ཡུལ་གི་རེད། ཐོད་གར་གྱི་ཡུལ་གྱི་དགེ་འདུན་རྣམས་ལ། ད་དེ་སོ་དགེ་འདུན་པ་ཡོད་ས་ཆ་ག་རེད། མེད་ས་ཆ་ག་ཡང་དེ་གི་དེ་གི་མངགས་འོང་ནི་རེད། དགེ་འདུན་རྣམས་ལ་གསེར་བྱེ་བ་ཕྲག་100་རེ་འབུལ་བར་དམ་བཅས་ནས་ཁ་ཆེ་དང་ཐོད་གར་གྱི་དགེ་འདུན་རྣམས་ལའང་རྫོགས་པར་ཕུལ་ཟེར། ད་དེ་རྒྱ་གར་གི་དེ་གི་ཕྱོགས་ཆ་ག་རེད། དེ་མ་ཚད་པར་དེ་གི་རྒྱ་ནག་དང་འཇར་པན་ལ་སོགས་པའི་དེ་གི་ས་ཆ་ཆ་ག་ཡང་ཆོས་གི་ཕོ་ཉ་དེ་གི་ཕྱོགས་སོ་སོ་མངགས་ནི་དེ་མོ་བྱས་ནི་རེད་ཟེར། ཡིན་ནའང་དེ་སྐབས་ན་དེ་སུ་ཡུལ་ར་དེ་གི་དེ་ཅང་འདི་ཆོས་འདྲ་བོ་དར་ད་ཅང་ཡོད་ནི་མ་རེད། ད་ནི་དེ་དེ་རེད། དེ་འདི་དེ་གི་འདི་ཆོས་རྒྱལ་མྱ་ངན་མེད་དེ་ཁོང་རིག་ག་ཁ་སང་བླ་མ་ཟིག་ག་ཅིག་གི་གནས་བརྟན་དེ་གི་དེ་མོའུ་འགལ་ལི་བུ་ཟེར་གྱི་བཟོ་ག་དེ་ཡོད་ཅིག་ཅིག་གི་མོའུ་འགལ་གི་བུ་སངས་རྒྱས་བཅོམ་ལྡན་འདས་གི་དེ་མཆོག་ཟུང་ཅན་པོ་མ་རེད། དེ་མ་ཡིན་པའི་དེ་གི་དེ་མ་དེ་གི་འདི་གེ་ཤ་ཅན་ན་རོ་གཉིས་ཅན་གི་དེ་གི་མོའུ་འགལ་བའི་བུ་ཟེར་གྱི་བཟོ་རྒྱུ་དེ་དང་གཉིས་ཀ་དེ་གི་བཀའ་བགྲོས་འདྲ་བོ་མཛད་དེ་ནི། ད་འཛམ་བུ་གླིང་ང་ཁྱོད་དེ་གི་བརྡ་ཆོས་བཏང་ཡིན་ནི་ཆོས་སྒྲུབ་རྒྱུ་དེ་རྒྱལ་པོ་ཆ་ག་ཆོས་བསྐུལ་མ་བྱེད་དགོས་སྒྲུབ་རྒྱུ་ད་དེ་བྱས་ནི་རེད། འདི་སྐབས་དེ། རྫོགས་པར་ཕུལ་ཟེར། ཡོ་བྱད་གཞན་ཡང་དེ་དང་མཉམ་པར་ཕུལ་ཟེར། ནི་ཉི་འོག་གི་དགེ་འདུན་རྣམས་ལ་གསེར་དང་ཡོ་བྱད་བྱེ་བ་བཞིར་མ་ལོངས་པའི་གནས་སྐབས་སུ། རྒྱལ་པོ་ཉིད་ནད་ཚབས་ཆེན་པོས་ཟིན་ཏེ། རྒྱལ་པོའི་ཚ་བོ་ནོར་ལྷས་བྱིན་ཞེས་བྱ་བ་གསེར་གྱི་མཛོད་གཉེར་བ་ཡིན་པ་དེས་རྒྱལ་པོའི་ངག་བཅག་སྟེ། ད་རྒྱལ་པོ་བར་ལོང་གིས་དེ་ནས་དེ་གི་ནད་གི་མནར་འོང་དུས་དེ་དེའི་འོག་གི་མྱི་གཅིག་གིས་ཅིག་བཞིན་འགྲོགས་འདྲ་མ་ཡིས་ཟེར། དེ་གི་ངག་བཅག་སྟེ་གསེར་ལྷག་མ་དགེ་འདུན་ལ་མ་ཕུལ་ལོ། དེའི་ཚེ་རྒྱལ་པོའི་དྲུང་དུ་དགྲ་བཅོམ་པ་མང་པོ་ལྷགས་པ་ལ་རྒྱལ་པོ་ཉིད་དུ་སྐོམ་པ་སེལ་བའི་སྐྱུ་རུ་ར་སྙིམ་པ་ཕྱེད་ཡོད་པ། སྐྱུ་རུ་ར་དེར་རློན་པ་ཡིན་དུས་དེ་དེ་གི་ཧར་ལག་གི་ནང་བླུགས་བཞག་དུས་ཆུ་ངོ་མ་འདྲ་དྭངས་མོ་དེ་མོ་ཟིག་ཡིན་ནི་རེད། དེ་གི་ཆུ་སྐྱུ་རུ་ར་རློན་པ་ལག་མཐིལ་དུ་བཞག་པ་ལྟ་བུ་དེ་མོ་ཟིག་ལག་གི་ངོ་བོ་རི་མོ་ཆ་སོ་རིག་འདུག་ནི་ཆུ་ཨ་ན་མ་ན་དེ་མོ་དེ་ཡིན་ནི་རེད། དེ་དེ་གི་སྙིམ་པ་གང་ཡོད་ནོ་ཁོང་རྒྱལ་པོ་རང་གི་སོ་མ་བཞེས་ཡར་དགེ་འདུན་པ་རྣམས་ལ་ཕུལ་བཞག་དེར་དགེ་བཤེས་སུ་དེ་གི། རང་ཉིད་སྐོམ་པ་སེལ་བའི་སྐྱུ་རུ་ར་སྙིམ་པ་ཕྱེད་ཡོད་པ་ཤིན་ཏུ་དད་པའི་སེམས་ཀྱིས་དགེ་འདུན་ལ་ཕུལ་བས། དགྲ་བཅོམ་པ་དེ་རྣམས་ཀྱིས་མགྲིན་གཅིག་ཏུ་རྒྱལ་པོ་ཁྱེད་ཀྱིས་སྔོན་ཐམས་ཅད་དུ་རང་དབང་དང་རྒྱལ་སྲིད་གསེར་ཐམས་ཅད་པོ་ཁྱེར་སོང་དབང་བའི་སྐབས་ན་ཁྱེད་ཀྱིས་མཆོད་པ་མང་ཕུལ་ནི་རེད། ད་ནི་དེ་ལས་ཀྱང་དེ་རིང་འདི་ཕུལ་རྒྱུའི་ཕན་ཡོན་གྱི་ཆེ་ནི་རེད་གསུངས་ཟིག་རང་དབང་དུ་གྱུར་པའི་ཚེ་གསེར་བྱེ་བ་96་ཕུལ་བ་ལས། ད་ལྟ་འདི་ཕུལ་བ་བསོད་ནམས་ལྷག་པར་ཆེའོ་ཞེས་བསྔགས་པ། དེ་ནས་གཡོག་མོ་ཞིག་རྔ་ཡབ་ནོར་བུའི་ཡུ་བ་ཅན་གཡོབ་ཅིང་ཡོད་པ་ལ་ཉིན་མོ་ཚད་པའི་དུག་གིས་གཉིད་ཡུར་ཏེ། དེ་ད་ལྟ་གཡོག་མོ་གཉིད་ཅུང་ཟད་ཙིག་ཡུར་ནི་རྔ་ཡབ་ལག་ནས་ལྷུང་བ་རྒྱལ་པོའི་ལུས་ལ་ཕོག་པས། སྔོན་ནི་རྒྱལ་པོ་ཆེན་པོ་རྣམས་ཀྱིས་རྐང་པ་འཁྲུ་བ་སོགས་བྱེད་པ་ཡིན་ན་ཟེར། ད་དེ་མོ་དེ་གི་ཕྱི་བཞག་ན་ཆད་པ་འདྲ་བོ་དེ་མོ་བྱེད་དགོས་ནི་ཙང་ཡིན་ན། ད་ལྟ་བྲན་གྱི་ཐ་མ་འདི་ལྟ་བུས་ཀྱང་ནུས་སོ་སྙམ་ནས་ཁྲོས་པའི་སེམས་དང་བཅས་ཏེ་དེ་ལས་འདས་སོ་ཟེར། དེ་གི་ཆོས་རྒྱལ་མྱ་ངན་མེད་དེ་དེ་གི་འཆི་ཁའི་མཚམས་སྦྱོར་ད་ཅི་ཟིག་མ་ཡག་ཟིག་ཁོང་ཁྲོ་ཟིག་སྐྱེ་ཡི་དེ་འདས་སོང་ནི་རེད་ཟེར་ཏེ་དེ་ལས་འདས་སོ་ཟེར། དེར་ཁྲོས་པའི་རྐྱེན་གྱིས་པ་ཏྲ་ལི་པུ་ཏྲ་དེ་ཉིད་དུ་མཚོ་ཆེན་པོའི་ནང་དུ་ལྷུར་སྐྱེས་པ་ན་དགྲ་བཅོམ་པ་གྲགས་པ་ཅེས་འོག་ད་ནི་ཨ་ནི་འདི་མོའུ་འགལ་གྱི་བུ་ཅན་པོ་དེ་ཡིན་གྱི་རོ། གྲགས་པ་འདི་སྔོན་ཟིག་གི་བྱོན་ཚར་དུ་ཡོད་ནི་མ། དགྲ་བཅོམ་པ་གྲགས་པའི་རྒྱལ་པོ་ཆོས་དང་ལྡན་པ་གང་དུ་སྐྱེས་ཞེས་བརྟགས་པས་མཚོ་དེར་ལྷུར་སྐྱེས་པར་ཤེས་ཟེར། དགྲ་བཅོམ་པ་མཚོ་དེའི་འགྲམ་དུ་འོངས་པས་སྔོན་གྱི་བག་ཆགས་ཀྱིས་རབ་ཏུ་དགའ་བའི་ཤུགས་ཀྱིས་མཚོ་དེའི་སྟེང་དུ་འོངས་ནས་དགྲ་བཅོམ་པའི་དྲུང་དུ་འདུག་པ་ལས་བྱ་དང་སྲོག་ཆགས་རྒྱུ་བ་ཟ་བར་བརྩོན་པའི་ཚེ་ཟེར། ད་འདི་ལྷ་གི་དེ་གི་གཟུགས་ཡིན་དུས་དེ་ཅིག་ཉ་དང་རྦ་ལྕང་ལ་སོགས་པ་དེ་མོ་གི་རྣམ་པ་འདྲ་འདྲ་ཡིན་ནི་ཙང་རེད། དེ་གི་སྲོག་ཆགས་གཞན་གྱི་ཟ་ཆས་ནི། རྒྱལ་པོ་ཆེན་པོ་བག་ཡོད་པར་མཛོད་ཅིག་ཅེས་སོགས་ཆོས་བསྟན་པས་དེ་ཉིད་དུ་ཁ་ཟས་བཅད་དེ་ཤི་ནས་དགའ་ལྡན་གྱི་ལྷ་རྣམས་ཀྱི་ནང་དུ་སྐྱེས་སོ་ཞེས་གྲགས་སོ། རྒྱལ་པོ་དེས་རང་གི་དབང་བསྒྱུར་བའི་ཡུལ་ཐམས་ཅད། ད་དེ་ཡང་དེ་གི་བཤད་ནི་ད་ཡང་དོན་དག་གཞན་ཟིག་བཤད་དེ་ཡང་རྒྱལ་པོ་མ་འདས་ནས་གོང་གི་ལོ་རྒྱུས་ཟིག་བཤད་གོ་གི་ད་ར། རྒྱལ་པོ་དེས་རང་གི་དབང་བསྒྱུར་བའི་ཡུལ་ཐམས་ཅད་དུ་གཙུག་ལག་ཁང་དང་ཆོས་ཀྱི་གཞི་མང་པོ་དག་བྱས་པས་ཕྱོགས་ཐམས་ཅད་དུ་སངས་རྒྱས་ཀྱི་བསྟན་པས་ཁྱབ་པར་གྱུར་ཏོ། གང་གི་ཚེ་སངས་རྒྱས་ཀྱི་བསྟན་པ་ལ་དད་པ་ཐོབ་པ་དེ་ཕྱིན་ཆད་སྔར་གྱི་མིང་བསྒྱུར་ཏེ་ཟེར། སྔོན་ཆད་དེ་གི་ཅིག་དེ་གི་སྡིག་སྤྱོད་བྱེད་པའི་སྐབས་ན་མྱིང་དེ་གི་གཞན་དང་གཞན་ཡོད་ནི་མིན། ད་ནི་དེ་མ་བཏགས་དེ་ནི་དྷརྨ་ཨ་ཤོ་ཀ་ཟེར་དེ་མིང་ཐོགས་སོང་རེད་སོང་རེད། དྷརྨ་ཨ་ཤོ་ཀ་དེ་ཆོས་ཀྱི་མྱིང་གི་མེད་དུ་གྲགས་སོ་ཟེར། ཉེ་འོག་གི་དགེ་སློང་རྣམས་ལ་གསེར་བྱེ་བ་96་ལས་འབུལ་མ་ཐུབ་པའི་སྐབས་དེར་བློན་པོ་བློ་གྲོས་ཅན་ཞིག་གིས་རྒྱལ་པོ་ལ། རྒྱལ་པོ་འདི་ལ། རྒྱལ་པོ་འདི་ལ་ཐབས་ཡོད་དེ། རྒྱལ་སྲིད་ཐམས་ཅད་དགེ་འདུན་པ་ཆ་ག་ཁྱེར་ག་ར་རྒྱལ་སྲིད་དེ་དང་པོ་ཕུལ་ར་ཞོག་ཟེར། ལྟོས་ཅིག་ཟེར། གསེར་བྱེ་བ་100་ནི་དེ་ཉིད་ཀྱི་ཁོང་ན་གནས་སོ་ཞེས་ཟེར་བ་ཟེར། གསེར་བྱེ་བ་100་དེ་ད་ལྟ་རང་གི་འོག་གི་དེ་གི་བློན་པོ་ན་འདི་མི་ཞིག་མི་བྱིན་ན་ཡོད་ནི་མིན། དེ་འདི་རྒྱལ་སྲིད་དེ་ཁོང་གི་ཕྱག་ནོར་དེ་དེ་ཡ་ར་ཅུང་ཟད་ཙིག་དེ་གི་ཕུལ་བཞག་དུས་དེ་དེ་རྒྱལ་སྲིད་ཀྱི་འོག་ན་གསེར་ཡོད་དེ་ནི་ཕུལ་ནི་དང་འདྲ་འདྲ་ཡིན་དེ་ཟེར། དམ་བཅའ་དང་འགལ་ནི་མ་རེད། དེ་མི་གསུང་ནས་ཚར། ད་འདི་ན་དེ་མི་བཤད་དོ། དེ་ནི་དེ་གི་ཕྱིར་གི་གི་ཅིག་གི་བོད་གི་ལོ་རྒྱུས་མང་ཟིག་གི་ནང་ན་བྲིས་ན་དེ་གི་རྒྱལ་སྲིད་དེ་ཕུལ་བཞག་ནི་ཉི་མ་གཉིས་དེ་གི་རྒྱལ་སྲིད་ཕུལ་ནི་རྒྱལ་སྲིད་སྐོར་མང་ཟིག་ཕུལ་ནི་རྒྱལ་སྲིད་ཡང་ཕུལ་ནི་གསེར་གི་ས་ར་ཉོས་ཡིན། དེ་ནས་ཡང་དེ་གི་རྒྱལ་སྲིད་ཕུལ་སླར་ཡང་གསེར་བྱིན་ནི་རྒྱལ་སྲིད་ས་ར་ཉོས་ཡིན་ནི་དེ་མི་བྱས་ནི་རེད་ཟེར་དེ་གི་བཤད་ཡོད་དྲིས། ད་འདི་ན་དེ་ཅང་བཤད་མེད། གསེར་བྱེ་བ་100་ནི་དེ་ཉིད་ཀྱི་ཁོང་ན་གནས་སོ་ཞེས་ཟེར་བ་བདེན་པར་ཤེས་ཏེ་རྒྱལ་སྲིད་དགེ་འདུན་ལ་ཕུལ་ལོ། རྒྱལ་པོ་བསོད་ནམས་འཕེལ་བའི་དོན་དུ་ཉིན་ཞག་གཉིས་དགེ་འདུན་གྱིས་རྒྱལ་སྲིད་བསྐྱངས། དེར་དགེ་འདུན་ལ་གསེར་དང་དབྱིག་དཔག་ཏུ་མེད་པ་ཕུལ་ཏེ་རྒྱལ་སྲིད་བླངས་ནས་ཟེར། གསེར་བྱིན་ནི་རྒྱལ་སྲིད་བླངས་ཨ་ཟེར་བཤད་དོ། དེ་གཞན་པ་ཅིག་མྱ་ངན་མེད་ཀྱི་ཚ་བོ་མྱ་ངན་བྲལ་རྒྱལ་སྲིད་ལ་བསྐོས་སོ་ཟེར། ད་དེ་བཤད་དོ་ཁ། མྱ་ངན་བྲལ་ཅན་པོ། ད་འདི་དེ་གི་འདི་ཀུ་ན་ལི་དེ་གི་རྩིས་ཅན་པོ་འདི་རེད། དེ་འདི་ཕྱི་ལོ་སྔོན་གྱི་ལོ་232དེ་གི་ཁྲེ་འཁོར་འདི་ཟེར། འདི་ད་དེ་ཞུ་ནི་དེ་གི་དམིགས་བསལ་གི་བཤད་དོ། དེ་དེ་ན་བཤད་དོ་ན་མྱང་གི་བསྐོས་སོ་ཟེར། ས་དབང་བཟང་པོས་བྱས་པའི་གཏམ་རྒྱུད་ཀྱི་ཡི་གེ་ན་འདིའི་ལོ་རྒྱུས་ཀྱི་གོ་རིམ་བསྒྲིགས་པ་ཙམ་སྣང་ལ་ཟེར། ད་གོ་རིམ་བསྒྲིགས་པ་ཟེར་ན་ཆོས་རྒྱལ་མྱ་ངན་མེད་དང་ནི་དེའི་རྗེས་ཀྱི་དེ་གི་རྒྱལ་སྲིད་ཐམས་ཅད་པོ་མར་དུས་ཐོག་གཅིག་ག་དེ་གི་བསྒྲིགས། གཏད་རབས་རྣམས་དང་བསྡུར་ནས་བསྒྲུབས་ནས་དེ་གི་བཤད་དོ་ཟེར་སྐྱིད་པོ་ཡིན་ནོ། དེ་འདུག་ཞུ་ན་འདི་གཏད་རབས་གཅིག་གི་སྐབས་ནང་དེ་མི་ཟིག་བཤད་དོ་གི་ན། གོ་རིམ་བསྒྲིགས་པ་ཙམ་སྣང་ལ་ཟེར་ན་དེ་གི་ཉན་ཐོས་ཀྱི་སྡེ་སྣོད་དང་འབྲེལ་བ་ལ་མྱ་ངན་མེད་ཀྱི་རྟོགས་བརྗོད་ཟེར་གྱི་གཞུང་ཟིག་ཡོད་གི་ཟེར། ད་དེ་བོ་ད་འགྱུར་བ་ནི་མ་རེད། མྱ་ངན་མེད་དུལ་བའི་རྟོགས་བརྗོད་ཅན་པོ་དེང་སང་བསྟན་འགྱུར་ཁྲོད་ན་ཡོད་ནི་རེད། དེ་ནི་མྱ་ངན་མེད་ཀྱི་ཀླུ་དུལ་བའི་རྟོགས་བརྗོད་དེ་མེད་གི། མཆོད་རྟེན་གྱི་རྟོགས་བརྗོད། དུས་སྟོན་གྱི་རྟོགས་བརྗོད། གསེར་ཕུལ་བའི་རྟོགས། གསེར་ད་ལྟ་གོང་ན་ཕུལ་ལུགས་བཤད་ད། དུས་སྟོན་ཟེར་དུས་ཐམ་དགེ་སློང་གཅིག་འབུམ་ཕྲག་གཅིག་ཟ་དེ་གི་དུས་སྟོན་ཆེན་པོ་ལོ་ལྔ་གི་རིང་བཤད་ཟེར་རྒྱུ་དེའི་ལོ་རྒྱུས་བཤད་དོ་ཚ། དེ་མི་དག་ཡོད་ཚིག་ཟེར་དེ་དེ་ཆ་ཕུལ་ཡོད་ནི་མ་དང་འདི་བོ་ད་འགྱུར་མེད་གི། དེ་གསེར་ཕུལ་བའི་རྟོགས་བརྗོད་དེ་དྲུག་དང་། ཀུ་ན་ལིའི་རྟོགས་བརྗོད་ཟེར་དུས་འདི་དེ་མྱ་ངན་མེད་ཀྱི་སྤྲེའུ་དེ་རྒྱལ་སྤྲེའུ་ཀུ་ན་ལ་ཅན་པོ་དེའི་རྟོགས་བརྗོད་ཡོད་དེ། ཀུ་ན་ལིའི་རྟོགས་བརྗོད་ཟེར་འདི་དེ་གི་དེ་དང་ནི་དེ་ནི་ལི་ཡུལ་ལུང་བསྟན་གྱི་ནང་ནའང་དེ་དང་འབྲེལ་བ་ཅུང་ཟད་ཡོད་གོ་དེ། ཀུ་ན་ལ་དང་འབྲེལ་བ། ཀུ་ན་ལིའི་རྟོགས་བརྗོད་དེ་བདུན་ཡོད་པའི་གཉིས་པ་དང་བདུན་པ་བོད་དུ་འགྱུར་ལ་གཞན་རྣམས་ཀྱིས་རྒྱ་དཔེ་ཡང་ཁོ་བོས་མཐོང་བ་ཟེར་བ་ལྟར་ན་དེ་དེ་གི་མཐོང་ཞིང་ཟེར། གསེར་ཕུལ་བ་སོགས་གཏམ་རྒྱུད་ཅི་རིགས་པ་དང་། ཅི་རིགས་པ་དག་ཨེ་མ་ཡིན་བསམ་གྱི་ཟིག་རེད། ད་ཅི་རིགས་པ་དང་ཟེར་བ་དང་། དཔག་བསམ་འཁྲི་ཤིང་ནའང་ཡོད་དོ་ཟེར། ད་གསེར་ཕུལ་བའི་གཏམ་རྒྱུད་དེ་དཔག་བསམ་འཁྲི་ཤིང་ན་གསེར་དགེ་འདུན་པ་ལ་གསེར་ཕུལ་ནས་སྙན་ངག་ཚིགས་བཅད་ཡོད་རེད་དེ་ཟེར་ནས་ཡོད་དོ། རྒྱལ་པོ་མྱ་ངན་མེད་ཀྱི་ལོ་རྒྱུས་ཀྱི་སྐབས་ཏེ་དྲུག་པའོ་ཟེར། ད་དེའི་ཕྱིར་བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་མི་འགྱུར་སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས་པ་ཡི།